གང་མ་ཚད་ཁྱོད་ནང་བཞིན་འདི་འདྲ་མངོན་པ་ཤེས་མཁན་ཅིག་ཡོད་ན་ད་དཔེ་མི་གི་ཡག་པོ་འདུག་གང་མ་ཚད་ང་ལས་ཁྱོད་དྲག་འདུག་ཟེར་ལབ། དེ་ལ་དེ་ནང་བཞིན་གྱི་དེ་ནས་ཤེར་ཕྱིན་ཤེས་ཀྱི་ཡོད་པས། ད་དེ་ནང་བཞིན་གྱི་མཛོད་ཤེས་ཀྱི་ཡོད་པས། ཚད་མ་ཤེས་ཀྱི་ཡོད་པས། ད་དེ་ནས་མདོ་སྔགས་ཐམས་ཅད་ཤེས་གཅིག་ཤེས་ཐམས་ཅད་ཤེས་ཀྱི་འདུག་ཟེར། ཁོང་གིས་བྱ་རྒྱུད་སྤྱོད་རྒྱུད་དེ་ནས་བཞིན་གསང་སྔགས་ཕྱི་ནང་ཡན་ཆོད་ཅིག་ལ་དངོས་གནས་ཀྱི་མཁས་པ། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཐལ་མོ་སྦྱར། ཨ་ཙི་ཁྱོད་ནང་བཞིན་མཁས་པ་ཅིག་བོད་གངས་ཅན་ལྗོངས་ལ་འདི་ནང་བཞིན་བཞུགས་བཞིན་པའི་སྐབས་ན་ང་བོད་ལ་འོང་བའི་དགོས་པ་ཆུང་སོང་འདུག་མ་ཡོང་ན་འགྲིག་འདུག་ཟེར་ཏེ་གསུངས་རེད་ཟེར། ཡ་ད་ཁྱོད་དེ་མདོ་སྔགས་ཐམས་ཅད་འདི་འདྲ་མཁས་པ་གང་མ་ཚད་ཡག་པོ་རེད་འདུག་ད་ནི་འདི་ཚོ་ཐམས་ཅད་མདོར་བསྡུས་ནས་ཉམས་སུ་བླང་སྟངས་ག་འདྲ་ཞིག་ཉམས་སུ་ལེན་དགོས་རེད་ཟེར། ཉམས་སུ་བླང་སྟངས་ཅིག་ཤོད་དང་ལབ་པ། དེ་ནས་འདི་གི་ལོ་ཙཱ་བ་རེ་གཉིས་སུ་ཨོ་ད་མངོན་པ་ནི་མངོན་པ་ལྟར་དུ་ཉམས་སུ་བླང་། དབུ་མ་ནི་དབུ་མ་ལྟར་དུ། ཚད་མ་ནི་ཚད་མ། མདོ་ནི་མདོ། སྔགས་ནི་སྔགས། རང་རང་སོ་སོའི་གི་གཞུང་ལྟར་དུ་དེ་ནི་ཉམས་སུ་ལེན་དགོས་རེད་ཟེར་ཞུས་སོ། ཨོ་པཎྜི་ཏ་རུལ་གསུངས་སོ། ཨོ་ད་ང་བོད་ལ་ཡོང་བ་དེ་དགོས་པ་ཆེ་བོ་བྱུང་འདུག་ཨོ་ཁྱོད་ཤེས་ཤེས་མཁན་བྱུང་འདུག་གནད་དེ་དྲིལ་ནས་ཉམས་སུ་ལེན་ཤེས་མི་འདུག་ད་ང་བོད་ལ་ཡོང་བའི་དགོས་པ་བྱུང་འདུག་ཟེར། ལོ་ཙཱ་བ་རིན་ཆེན་བཟང་པོ་ནང་བཞིན་མཁས་པ་ལ་ཡང་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་པཎྜི་ཏ་རུལ་ཟེར་བ་བྱུང་། པཎྜི་ཏ་རུལ་ཟེར་བའི་རྒྱུ་མཚན་གང་ཉམས་ལེན་བྱེད་མི་ཤེས་ཚུར་དྲིལ་དགོས་རེད། ངོ་བོ་དེ་ནི་ང་རང་ཚོ་གདུང་སྲས་རིན་པོ་ཆེ་ནམ་ཡིན་ན་གསུང་གི་ཡོད་པ། རྣམ་པར་དབྱེ་བ་གཞུང་ངེས་ཏེ། གནད་དུ་བསྡུ་བ་མན་ངག་གོ་གསུངས། གནད་དུ་བསྡུས་ནས་ཕར་རིལ་རིལ་ཅིག་ཚུར་རྡོག་རྡོག་ཅིག་ཉམས་ལེན་བྱེད་ན་དེ་ཉམས་ལེན་བྱེད་ཤེས་དགོས་རེད། གནད་གནད་རིལ་རིལ་དེ་རྡོག་རྡོག་དེ་ག་བ་ལ་འཇུག་དགོས་སོང་། སྦྱོར་དངོས་རྗེས་གསུམ་ལ་ཚུར་བྱུང་། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད། རྗེས་བསྔོ་བ་དམ་པ་གསུམ་འདི་ལ་ཚུར་དྲིལ་ནས་ཉམས་ལེན་བྱེད་ཐུབ་ན་དེ་ནི་དངོས་གནས་ཀྱི་བྱུང་བ་མ། དེ་འདྲ་བྱེད་མ་ཤེས་ན་ང་དབུ་མ་ཤེས་དགོས། ང་ཤེས་ཅིག་ཤེས་དགོས། ཅིག་ཅིག་ཁ་འདོན་མང་པོ་ཤེས་དགོས། ངས་ཅིག་འདོན་ཤེས་དགོས། ང་སྐོར་ར་རྒྱག་ང་གནས་བཞག་བླ་མ་མཇལ་ཞེ་པོ་ཅིག་རྒྱ་ཆེ་ཤེས་དགོས། ཚོགས་བཏང་ཤེས་དགོས། ཅིག་ཕྱག་རྒྱ་པད་སྐོར་མང་པོ་ཞིག་ཤེས་དགོས་ལབ་ན་ཡང་། འདི་ཉམས་ལེན་བྱེད་པའི་གནས་སྐབས་སུ་ལོ་ཙཱ་རིན་ཆེན་བཟང་པོ་ལ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རུལ་གསུངས་པ་ནང་བཞིན་ཅིག་དེ་ང་ཚོ་རུལ་རྒྱུའི་ཉེན་ཁ་ཡོད། དེ་ཡིན་དུས་གང་དེ་མ་རུལ་བར་བྱེད་པ་ལ་དང་པོ་དེ་ནི་སྦྱོར་བ་སེམས་བསྐྱེད་དམ་པ། དེ་ནི་བར་དུ་དངོས་གཞི་དམིགས་མེད་དམ་པ། རྗེས་ཡི་བསྔོ་བ་དམ་པ་གསུམ་དེ་ཚང་ནས་སྒོ་ནས་ད་ཆེ་ས་ནས་བསྐོར་བ་ལོ་གསུམ་ཟླ་གསུམ་ལ་སོགས་པ་ཅིག་གི་མཚམས་བཅད་ན་འདྲ། གཞུང་བཀའ་པོད་ལྔ་ལ་དེ་ནི་ག་རེ་འདི་བྱས་ནས་སྦྱང་བ་བྱས་ན་འདྲ། ཆུང་ས་ནས་བཤད་པ་ཡིན་ན་མ་ཎི་རྡོག་མ་གཅིག་བཏོན་ན་འདྲ། ཟས་ཁམ་གཅིག་ཙམ་སྦྱིན་པ་ཡིན་ན་ཡང་འདྲ། དེ་ཚོ་ཐམས་ཅད་ཡང་དེ་ནི་ག་རེ་སྦྱོར་དངོས་རྗེས་གསུམ་གྱིས་ཚང་བའི་སྒོ་ནས་དེ་ནི་དགེ་བ་སྒྲུབ་དགོས་རྒྱུ་ཤིན་ཏུ་ཡང་གལ་ཆེན་པོ་དེ་ལྟ་བུ་དང་། བསྔོ་བ་ལ་སྒྲ་དེ་དེ་ནི་ག་རེ་བར་དོན་འགྱུར་གྱི་སྒོ་ནས་བྱས་ན་ད་གི་དཱ་ན་ཟེར་རེད་འདུག་སྒྲ་ཐད་སྒྱུར་དུ་བྱས་ན་པ་རི་ཎ་ཏ་ཟེར་འདུག་པ་རི་ཎ་ཏ་ཟེར་ན་རྒྱ་གར་སྐད་དང་ང་རང་ཚོ་ནེ་པ་ལི་སྐད་ལ་ཟེར་ན་འགྱུར་བ་བཏང་བ་ཟེར་ལ་རེད། པ་རི་ཎ་ཏ་ཟེར་ན་འགྱུར་བ་བཏང་བ་རེད། འདི་འགྱུར་བ་དེ་གང་ལ་བཏང་། རང་གི་དགེ་བའི་རྩ་བ་དེ་བསགས་ཚར་རེད་དེ། དགེ་བའི་གི་ཁ་དེ་བསྒྱུར་ནས་ཕར་བྱང་ཆུབ་ཀྱི་ལམ་ལ་བཀོད་ནས། གནས་སྐབས་ཚེ་འདིའི་ཚེ་རིང་བ་ནད་མེད་པ་དེ་འདྲ་ལ་མ་བྱས་པའི་གི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུ་གི་ཐོག་ལ་ཡ་ཁ་ཡར་བསྒྱུར་རྒྱུ་དེ་ལ་པ་རི་ཎ་ཏ་ཟེར་ནས་འགྱུར་བ་གི་དོན་དུ། དེ་ཡིན་དུས་གང་ལ་ང་རང་ཚོ་ཡང་དགེ་བའི་རྩ་བ་ཅིག་བྱས་ཚར་བའི་རྗེས་སུ་ཁ་ལོ་དེ་ཡག་པོ་ཞིག་བསྒྱུར་དགོས་རེད་མ་གཏོགས། ཡག་པོ་ཞིག་མ་བསྒྱུར་ན་དེ་ནི་ཅིག་འབྲས་བུ་ཆེན་པོ་ཞིག་སྨིན་ཐུབ་དགོས། དཔེར་ན་ག་རི་གི་ནང་འགྲོ་ན་ཧའི་ཝེ་འགྲོ་དུས་ག་ལ་འགྲོ་དུས་ག་ལ་ད་རང་འགྲོ་དགོས་ས་ད་ཁ་བཅུག་དགོས་འདུག་བ། མ་བཅུག་མ་བཅུག་ཁོ་ཤ་ད་ཟིན་ད་ནི་སླེབས་འགྲོ་གི་འདུག་བ། དེ་ཡིན་དུས་གང་ལ་དཔེ་དེ་ནང་བཞིན་ཅིག་གིས་རང་གི་དགེ་བའི་རྩ་བ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་པར་ཆེད་དུ་བསྔོ་བ་སྨོན་ལམ་བྱས་ན་དེ་ག་རི་གི་ཁ་བསྒྱུར་འགྲོ་བ་ནང་བཞིན་ཅིག་གིས་དགེ་རྩ་ཁ་བསྒྱུར། དེ་ལ་པ་རི་ཎ་ཏ་ཟེར་རྒྱ་གར་སྐད་ལ་དེ་གསུངས་པ་རེད། འོ་དེ་དེ་འདིར་དང་དེ་ལྟ་བུ་གསུམ་འདི་དེ་གལ་ཆེན་པོ་གང་མ་མཛད་འདུག་ད་དེའི་གི་གནད་དེ་བསྡོམས་ནས་ད་འདི་ནས་མ་ངས་འགྲེལ་བ་བསྡུས་ཚུལ་བསྡུས་ཚུལ་བསྡུས་ཚུལ་མ་ཞུས་འགྲོ་མཁན་མང་པོ་མང་པོ་ལབ་ན་འགྲིག་གི་མེད། ད་འདི་ནས་སྐྱབས་འགྲོའི་གནས་སྐབས་སུ་ཡང་སྦྱོར་དངོས་རྗེས་གསུམ་ཚང་དགོས། སེམས་བསྐྱེད་གནས་སྐབས་སུ་ཡང་སྦྱོར་དངོས་རྗེས་གསུམ་ཚང་དགོས། མཎྜལ་གྱི་གནས་སྐབས་སུ་ཡང་སྦྱོར་དངོས་རྗེས་གསུམ་ཚང་དགོས། འོ་མ་གི་ནི་ཡིག་བརྒྱའི་གནས་སྐབས་སུ་ཡང་སྦྱོར་དངོས་རྗེས་གསུམ་ཚང་དགོས། བླ་མའི་རྣལ་འབྱོར་གྱི་གནས་སྐབས་སུ་ཡང་སྦྱོར་དངོས་རྗེས་གསུམ་ཚང་དགོས། དེ་ཡིན་དུས་གང་ལ་མདོར་ན་ཉམས་ལེན་སྒྲིལ་དུས་གང་ལ་འདི་སྔོན་འགྲོ། ད་ང་རང་ཚོ་སྔོན་འགྲོ་ལ་སྤྱིར་བཏང་གི་འབུམ་ལྔ་ཟེར་བ་དང་། འབུམ་ལྔ་འདི་བསགས་དུས་གང་ལ་བསགས་པའི་དབང་དུ་འབུམ་ལྔ་ཟེར་བ་རེད། འདི་སྔོན་འགྲོ་ལྔ་དེ་ཡང་དེ་ནི་ག་རེ་བ་སྐྱབས་འགྲོ། སེམས་བསྐྱེད། མཎྜལ། ཡིག་བརྒྱ། བླ་མའི་རྣལ་འབྱོར། དེ་ལྔ་དེ་ཡང་དེ་ཚོ་ལྔ་ཀར་དེ་ཡང་དེ་ནི་སྦྱོར་དངོས་རྗེས་གསུམ་གྱིས་ཟིན་པའི་སྒོ་ནས་ཕེབས་དགོས་པ་དེ་ད་ལྟ་ནས་འདི་ནས་མགོ་ཁོ་རང་ནས་དེ་ནི་མཁྱེན་པ་བྱེད་དགོས་རེད་མ་གཏོགས་དེ་མིན། ད་ལྟ་དེ་ནས་སྔོན་འགྲོ་ལ་ད་སྦྱོར་དངོས་རྗེས་གསུམ་དེ་ང་ཚོ་ཁྲོམ་གྱི་ཚོགས་ཅིག་བཏང་ན་དེ་སྦྱོར་དངོས་རྗེས་གསུམ་ག་འདྲས་བྱས་ཟིན་དགོས། ད་དེ་ཡང་ལོ་རྒྱུས་བསྡུས་བསྡུས་ཞིག་ང་ཚོ་ཚོར་ཁྲོམ་ལ་ཐུགས་མཉེས་པོ་གང་མ་མཛད་འདུག་ཐམས་ཅད་ཁྲོམ་གྱི་ཚོགས་བཏང་དེ་རེད་ག་ད་དེ་ལ་དཔེར་ན་སྦྱོར་དངོས་རྗེས་གསུམ་གྱི་ཚང་སྟངས་བཤད་ཀྱི་ཡིན་ན། དང་ཤོས་ང་རང་ཚོ་གཞི་སྣང་ལྷུན་གྲུབ་རྫོགས་པ་ཆེར་ཟེར། འོ་དེ་ཚོ་དེ་ནི་སྐྱབས་འགྲོ་རེད། དེ་དེའི་འོག་ལ་འོ་ཡ་དེ་ནི་ག་རང་རྣམ་པར་འཁྲུལ་པའི་སྣང་ཆའི་འགྲོ་ངོ་བོ་གསལ་ཕྱིར་བྱང་སེམས་བསྐྱེད་ཟེར་སེམས་བསྐྱེད་རེད་བ། འོ་དེ་འདི་གང་ད་དང་པོ་སྐྱབས་སེམས་གཉིས་དེ་གི་དེ་ནི་མགོ་བསུ་བའི་གི་དེ་ནི་སྦྱོར་བ་སེམས་བསྐྱེད་དམ་པ་བྱས། ད་སྦྱོར་བ་སེམས་བསྐྱེད་དམ་པ་དེའི་དེ་ནི་དེའི་ཚེ་ནི་ད་དེ་ནི་མར་འགྲོ་དུས་གང་ལ་དངོས་གཞི་ལྷ་བསྐྱེད་ཀྱི་ཡ་དེ་ལ་སྦྱོར་བ་ཟེར་རེད་ད། དངོས་གཞི་ལྷ་བསྐྱེད་ནས་ཟེར་ད་ཡེ་ཤེས་ཀ་དག་བུམ་སྐུའི་ཀློང་ཟེར་ནས་མར་འགྲོ་ཡོང་དུས་གང་མ་གི་ནི། བདག་ཉིད་ཁྲོས་མའི་ཐུགས་ཀར་ཕོ་མོ་དམར་སེར་གྲི་ཐོད་ཅན་ཟེར་དེ་ཡོང་དུས་གང་དེ་བསྙེན་པ་དང་ཨོཾ་བཛྲ་ཀྲོ་དྷི་ཀཱི་ལི་བཾ་ཧ་རི་ནི་ས་ཧཱུྃ་ཕཊ་ཟེར་དེ་ཨོཾ་བཛྲ་ཀྲོ་དྷི་ཀཱི་སརྦ་སིདྡྷི་ཕ་ལ་ཧཱུྃ་ཨོཾ་བཛྲ་ཀྲོ་དྷི་ཀཱི་ལི་བཾ་ནཱ་ཡེ་ཟེར་འདི་དེ་འཇུག་ཡོད་གང་ཟེར་འདི་ཏྲི་སརྦ་ཤ་ཏྲུང་མཱ་ར་ཡ་ཕཊ་ཟེར་གྱི་བསྙེན་པ་བསགས་རྒྱུ་དེའི་ཨརྒ་དེ་ལ་དངོས་གཞི་དམིགས་མེད་དམ་པ་ཟེར། ད་སྦྱོར་དངོས་རྗེས་གསུམ་ནང་བཤད་ན་སྦྱོར་བ་སེམས་བསྐྱེད་དམ་པ་དེ་དེ་ནི་ཁོ་ར་བའི་ཡ་གི་ནི་སྐྱབས་འགྲོ་སེམས་བསྐྱེད་ནས་ལྷ་བསྐྱེད་ཀྱི་བར་དུ་བྱས། ལྷ་བསྐྱེད་ནས་མ་གི་བསྙེན་པ་གི་བར་དུ་ལ་དངོས་གཞི་དམིགས་མེད་དམ་པ་ཟེར། ད་དེ་དངོས་གཞི་བྱས། དེ་ནས་དེའི་འོག་དེ་ནས་དེ་ང་རང་ཚོ་གི་དགེ་བ་བཀོད་ནས་ཨོ་ཡ་དེ་ནས་བཀོད་པ་དངོས་གྲུབ་བླང་ཆོག་མ་གི་འོག་དེ་ནས་དེ་ནས་བདག་གིས་དུས་གསུམ་བསགས་པའི་དགེ་རྩ་སོགས། ཨོ་ད་དེ་ནས་དེ་ཚིག་ཁ་བཞི་ནས་མ་རུ་རྒྱབ་དེ་ལ་རྗེས་བསྔོ་བ་དམ་པ་ཟེར། ཨོ་ད་འཕྲོ་མ་དེ་བཏང་གི་ཡིན་ན་དེ་སྦྱོར་དངོས་རྗེས་གསུམ་གྱི་སྒོ་ནས་ཚང་དགོས་པ་རེད། དེ་ནས་སྦྱོར་དངོས་རྗེས་གསུམ་གྱི་མ་དེ་ནང་བཞིན་ཕུར་པ་བཏང་ན་འདྲ། ཀླུ་སྒྲུབ་གཏེར་ཁ་བདུད་འདུལ་བཏང་ན་འདྲ། གང་བཏང་ན་ཡང་སྦྱོར་དངོས་རྗེས་གསུམ་གྱི་ཚང་དགོས་པ་རེད། འདི་རྙིང་མ་གི་གཅིག་པུ་མ་རེད། ས་སྐྱ་གི་ཡིན་ན་འདྲ། བཀའ་བརྒྱུད་ཡིན་ན་འདྲ། དགེ་ལུགས་ཡིན་ན་འདྲ། གང་དང་གང་ཡིན་ན་ཡང་སྦྱོར་དངོས་རྗེས་གསུམ་གྱི་རྒྱས་ཐེབས་པའི་སྒོ་ནས་འགྲོ་དགོས་རེད་མ་གཏོགས་དེ་མ་སོང་གང་ཆོད་དགེ་རྩ་དེ་ཡང་དག་པ་ཆགས་ཀྱི་ཡོད་མ་རེད་གསུངས་རེད། ད་ཡ་དེ་འདྲ་ལ་བསྐྱེད་རིམ་ལ་བཤད་པ་ཡིན་ན་ད་མང་པོ་བཤད་རྒྱུ་ཡོད་རེད། བསྐྱེད་རིམ་ལ་བཤད་པ་ཡིན་ན་ཏིང་འཛིན་རྣམ་གསུམ་ཟེར་ལ་སོགས་པ་དང་། འོ་ཡ་སྲོག་སྡོམ་གཟེར་བཞི་ཟེར་མཁན་འདྲ་བོ་དང་། འོ་ཡ་དེ་ནང་བཞིན་བྱེད་ཀྱི་དེ་ནས། འདི་གང་ཟེར་ཟེར་ན། འདི་གང་ཟེར་ཟེར་ན་རྣམ་དག་གསལ་བ། རྣམ་པ་གསལ་བ་དེ་ནི་ག་རེ་པ་དེ་ནི་འདི་གསུངས་པ་རེད། དེ་ཡིན་དུས་གང་ལ། ད་དེ་ལྟ་བུའི་གི་སྒོ་ནས་ད་ང་རང་ཚོ་རྒྱུད་འབུམ་ནག་ཆེན་པོ་ལ་སོགས་པ་དེ་འདྲ་ལྟ་ནས་ལ་བསྐྱེད་རིམ་ཁོ་རང་གི་རྣམ་གྲངས་ལ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། སྲོག་སྡོམ་གཟེར་བཞི་མེད་གྱུར་ན། རྟག་ཏུ་དོན་མེད་དབྱུག་པ་བརྐྱང་ཟེར་མཁན་ལ་སོགས་པ་དང་། འོ་དེ་ནང་བཞིན་ཅིག་གི་ཏིང་འཛིན་རྣམ་གསུམ་ཁོག་ཕུབ་པ་ལ་སོགས་པའི་སྐོར་ད་བསྐྱེད་རིམ་ལ་ཡིན་ན་དེ་ལྟ་བུའི་གི་རྒྱ་ཆེན་པོ་མང་པོ་ཡོད་རེད། ད་དེ་ཚོ་ཐམས་ཅད་ཞུས་ནས་ང་ཚོ་ཚར་གི་ཡ་མ་རེད། ངས་ཡང་ཅིག་ཞུ་རྒྱུ་ལ་དྲན་དྲན་གི་མི་འདུག་འོ་དེ་ཡིན་དུས་གང་དེ་ལྟ་བུའི་བསྐྱེད་རིམ་དང་རྫོགས་རིམ་གྱི་ད་བསྐྱེད་རིམ་ལ་ཡིན་ན་བཞི། རྫོགས་རིམ་ལ་ཡིན་ན་བཞི། བསྐྱེད་རིམ་ལ་བཞི་བཤད་པ་ཡིན་ན་མངལ་སྐྱེས་སྦྱོང་བའི་བསྐྱེད་རིམ། སྒོང་སྐྱེས་སྦྱོང་བའི་བསྐྱེད་རིམ། དྲོད་གཤེར་སྐྱེས་སྦྱོང་བའི་བསྐྱེད་རིམ། རྫུས་སྐྱེས་སྦྱོང་བའི་བསྐྱེད་རིམ། བསྐྱེད་རིམ་རྣམ་པ་བཞི། དེ་ནང་བཞིན་རྫོགས་རིམ་ལ་བསམ་བློ་བཏང་གི་ཡིན་ན་སྣང་བཅས་ཀྱི་རྫོགས་རིམ། སྣང་མེད་ཀྱི་རྫོགས་རིམ། འོ་དེ་བཞིན་ཉིད་ཀྱི་རྫོགས་རིམ་ལ་སོགས་པའི་གི་རྫོགས་རིམ་གྱི་རྣམ་པ་བཞི་ལ་སོགས་པ་ད་དེ་འདྲ་རྒྱ་ཆེ་བོ་མང་པོ་ཞུ་རྒྱུ་ཡོད་ས་རེད། དེ་ཡིན་དུས་གང་ལ་ད་དེ་ཚོ་ཐམས་ཅད་ཡང་བསྐྱེད་རིམ་རྫོགས་རིམ་སྐད་ཆ་བཤད་ན་འདྲ། ད་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གྱི་དེ་ནས་ཀྱི་སྐད་ཆ་རྒྱ་ཆེ་བོ་བཤད་ན་ད་ང་ཚོ་མི་ཆུང་ཆུང་སྐད་ཆ་ཆེ་བོ་དེ་འདྲ་ཆེ་བོ་བཤད་རྒྱུ་ཡོད་ཀྱི་མ་རེད་དེ། གལ་ཏེ་དེ་ལྟ་བུ་བཤད་པ་ཡིན་ན་སྦྱོར་དངོས་རྗེས་གསུམ་གྱི་སྒོ་ནས་རྩིས་ཟིན་ནས་འགྲོ་དགོས་པ་དེ་ཀུན་མཁྱེན་ཆེན་པོའི་གཞུང་ཐམས་ཅད་ལ་ཚང་བསྡད་པ། ད་ཡིན་ན་རིག་པ་ཡང་དག་པ་ཅིག་དངོས་གནས་ཀྱི་བླ་མའི་གི་ངོ་སྤྲད་པ་ནང་བཞིན་གྱི་རིག་པ་གི་ངོར་གནས་ན་དེ་ཁོ་རང་གི་རིག་པ་གཅིག་གི་ངང་ལ་སྦྱོར་དངོས་རྗེས་གསུམ་ཚང་བསྡད་པ་ཡིན་ས་རེད། འོ་ཡ་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་མེད་རྗེས་བསྔོ་བ་དམ་པ་ཐམས་ཅད་སྟོང་ཉིད་སྙིང་རྗེ་གི་རང་བཞིན་ཡིན་དུས་གང་ལ་སྟོང་ཉིད་ཀྱི་ཆ་ནས་དེ་དངོས་གཞི་དམིགས་མེད་ཚང་བསྡད་པ་དང་སྙིང་རྗེ་གི་ཆ་ནས་སྦྱོར་བ་སེམས་བསྐྱེད་ཚང་བསྡད་པ། དེ་གཉིས་ཟུང་དུ་འབྲེལ་བ་དེ་རྗེས་བསྔོ་བ་དམ་པ་ཚང་བསྡད་པ། ད་ང་ཚོ་བླ་མ་གོང་མ་རྣམས་ཀྱི་ཞལ་རྒྱུན་ལས་ཉན་བསྡད་ན་རིག་པ་ཡག་པོ་དེ་ངོ་བོ་གཅིག་པར་བསྟན་ནས་པར་བཏང་ན་སྦྱོར་དངོས་རྗེས་གསུམ་དེ་ཡང་པར་ཚང་བསྡད་པ་ཡིན་ས། ལྐུགས་པ་གཅིག་གིས་འདི་ཚྭ་རེད། འདི་དམར་ཚྭ་རེད། འདི་འབྲས་རེད། འདི་བག་པ་རེད་ཟེར་ཟེར་མ་ཤེས་ན་ཡང་འབྲས་བཙོས་ནས་ཟ་འོང་དུས་གང་ལ་ཞིམ་པོ་ཞིམ་ཐག་ཆོད་ཅིག་ཁ་ལ་མ་བཏང་ཤེས་བར་དཔེ་དེ་ནང་བཞིན་ཅིག་གིས་སྦྱོར་དངོས་རྗེས་གསུམ་དེ་ཡག་པོ་ཅིག་དེ་ནི་ག་རེ་པ་དེ་མདོ་སྔགས་རྒྱུད་སྡེ་རྒྱ་མཚོ་གང་ལ་ཡིན་ན་ཡང་ཚང་བསྡད་པ་དཔེ་གནས་ཡག་པོ་ཅིག་འགྲོ་ཐུབ་ན་ནི་གནས་ཡག་པོ་ཅིག་འགྲོ་མ་ཐུབ་ན་ནི་འོ་ད་དེ་ནས་རིག་ག་ཅི་ཅི་ག་དེ་ནི་ག་རེ་པར་གོ་མི་ཆོད་པ། ང་རང་ཚོ་ཡིན་ན་དགེ་བ་གང་བསགས་ན་མཐར་ཐུག་དེ་ནི་ཆུད་ཟོས་སུ་འགྲོ་བ། དཔེར་ན། ཟ་མ་ཡག་པོ་ཅིག་ཡོད་ན་ཡང་དེ་ཡག་པོ་ཧྥི་རིཇ་ནང་བླུགས་ཡག་པོ་ཅིག་མ་བྱས་ཕྱི་ལོགས་བཞག་བྱས་ན་ཤིང་ཏོག་ཡིན་ན་རུལ། ཁ་ལག་ཅིག་ཡིན་ན་ཕན་མ་ཐོགས་ཆག་འགྲོ་འདུག་བ། འོ་དེ་ནང་བཞིན་ཆུད་ཟོས་སུ་འགྲོ་བ་དེ་ཡིན་དུས་ཡང་དག་པའི་སྒོ་ནས་སྦྱོར་དངོས་རྗེས་གསུམ་གྱི་རྩིས་ཟིན་པའི་སྒོ་ནས་ད་ཡ་གི་ཨ་ཏི་རྫོགས་པ་ཆེན་པོ་མ་བཅོས་མ་གི་ནས་ཡ་ཡ་བཤད་གི་ཡིན་ན་དེ་ནི་ག་རེ་པར་སྐྱབས་འགྲོ་སེམས་བསྐྱེད་མ་ཎི་བཛྲ་གུ་རུ་ཡན་ཆོད་ཅིག་གི་བར་དུ་ཡང་དེ་ལྟ་བུ་ཡང་དག་པར་ཉམས་སུ་བླངས་ན་དེ་ནི་ག་རེ་པར་སྦྱོར་དངོས་རྗེས་གསུམ་གྱི་སྒོ་ནས་ཉམས་སུ་བླངས་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རུ་འགྱུར་འགྲོ་གི་ཡོད་རེད། དེ་མ་ཡིན་པའི་གི་སྦྱོར་དངོས་རྗེས་གསུམ་གྱི་རྩིས་ཡག་པོ་ཟིན་མ་ཐུབ་ན། འོ་ད་དགེ་བ་ཐམས་ཅད་ཆུད་ཟོས་སུ་སོང་ནས་རང་གི་བསགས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 ་དཀའ་ལས་ཅིག་གི་བེད་མ་སྤྱོད་ནས་དེ་ནས་རྐུན་མ་ལ་ཤོར་འགྲོ་མཁན་འདྲ་བོ། མེ་ཡི་ཚིག་འདྲ་བོ། ཆུས་ཁྱེར་འདྲ། རྒྱལ་པོ་གི་ཆད་པ་བཅད་འདྲ་བོ་འདྲ་བོ་དང་། ཡང་དེ་ནས་བེད་སྤྱད་མ་ཤེས་ཤོ་སྦག་འདྲ་རྒྱབ་ཆང་འདྲ་འཐུང་དེ་འདྲ་བྱས་ནས་ཤོར་འགྲོ་བ་ལ་སོགས་པ་དང་། དེ་ནས་དེ་འདྲ་ཆགས་སོང་དུས་གང་འཕྲོ་བརླག་ཆུད་ཟོས་སུ་གྱུར་བ་ནང་བཞིན་ཅིག་གི་དགེ་བའི་རྩ་བ་ཐམས་ཅད་ཆུད་ཟོས་སུ་གྱུར་འགྲོ་དགོས་ས་རེད། དེ་ཡིན་དུས་གང་ད་ཐམས་ཅད་ཀྱི་ཀུན་བཟང་བླ་མའི་ཞལ་ལུང་དང་དེ་འདྲ་གསན་མྱོང་། དེ་རིན་པོ་ཆེའི་བཀའ་མདུན་ལ་ནི་ཉན་མྱོང་གི་ཐམས་ཅད་ཀྱི་དགོངས་ཀྱི་རེད། དེ་ད་ལྟ་བའི་དེ་ལྟ་བུའི་མ་དགོངས་པ་ལ་སོགས་པ་དང་། ཡང་ན་དགོངས་ན་ཡང་སྣང་ལ་མ་ངེས་པ་ལྟ་བུ་དེ་འདྲའི་རྣམས་ཀྱིས་སྦྱོར་དངོས་རྗེས་གསུམ་དེ་ཡག་པོ་ཅིག་ཐུགས་ལ་བཞག་རོགས་བྱེད། ད་ལྟ་ང་མི་ཆུང་ཆུང་རེད་ཡང་ཁྱེད་རྣམ་པ་ཁྱེད་ལབ་རྒྱུ་ལ་ཅི་ཡིན་བསྟན་ཡོད་ཟེར་ན་ཀུན་བཟང་བླ་མའི་ཞལ་ལུང་ཚོ་གཟིགས། དེ་ནང་བཞིན་གྱི་དེ་ནི་བླ་མ་གི་གདམས་ངག་གསུང་རྒྱུ་ཐམས་ཅད་སེམས་ལ་ཡར་དྲན་པ་བྱས་ནས། ད་གནད་དུ་དྲིལ་དགོས་རེད་མ་གཏོགས་གནད་དུ་དྲིལ་མ་ཤེས་ན་ནི་ལོ་ཙཱ་བ་རིན་ཆེན་བཟང་པོ་སོགས་ལ་ཡང་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་པཎྜི་ཏ་རུལ་གསུངས་རེད། འོ་དེ་ནང་བཞིན་ཅིག་ད་ཡང་ངས་མི་ལ་རས་པ་གི་ལུང་ཅིག་དྲངས་ན། འདི་འདྲ་གསུངས་འདུག་བ། མི་ལ་རས་པ་གིས་ཅི་གསུངས་འདུག་ཟེར་ན། ཆོས་ཉམས་ལེན་རྒྱུད་ལ་མ་ཤེས་ན་ཟེར། ངས་ཤེས་སུ་ཞིག་ཀྱང་མགོ་སྐོར་ཡིན། དོན་སྙན་བརྒྱུད་བཟང་པོ་མ་གོ་ན། གནས་རི་ཁྲོད་བསྡད་ཀྱང་རང་སྡུག་ཡིན་གསུངས་འདུག་བ། ད་དེ་ཚོ་མི་ལ་གི་གསུང་དཔེ་ཡག་པོ་ཡོད་རེད། ཁ་བཏང་ནས་ཕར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 ་མང་པོ་ཅིག་འདུག་ནས་ཅིག་དབུ་མ་ཚད་མ་རིག་པ་དང་རྟགས་གསལ་བཏང་བཤད་རྒྱུ་ཞེ་པོ་ཅིག་ག་ཅིག་ཡོད། ང་ཅིག་གཞུང་བཀའ་པོད་ལྔ་མ་མཐར་བཤད་བཞག་རྒྱུ་ཅིག་ཡོད་ན་ཡང་དོན་རང་གི་རྒྱུད་ལ་ཉམས་སུ་མ་བླངས་ན་མགོ་སྐོར་རེད་ལབ་རེད། འོ་ཡ་དེ་དོན་གཉིས་ཀྱི་དེ་ག་ཟེར་ཟེར་ན། འོ་ཡ་དེ་ཡིན་དུས་མགོ་སྐོར་ཡིན་གསུངས་རེད། དེ་ཡིན་དུས་ཅི་གསུངས་རེད་ཟེར་ཕན་ཆད། སྦྱོར་དངོས་རྗེས་གསུམ་གྱི་སྒོ་ནས་ཉམས་སུ་བླང་ཤེས་དགོས་རེད་ལབ་རེད། བཀའ་གཞུང་པོད་ལ་སོགས་པ་མང་པོ་ཤེས་ན་ཡང་རང་གིས་ཉམས་སུ་བླང་མ་ཤེས་ན་ཅང་ཕན་ཐོགས་ཡོད་མ་རེད་གསུངས་རེད། དོན་དེ་ནི་བཀའ་རབ། ཨོ་ཡ། དོན་སྙན་བརྒྱུད་ཟབ་མོ་མ་བསྒོམས་ན། གནས་རི་ཁྲོད་དུ་ཀྱང་རང་སྡུག་ཡིན། སྙན་བརྒྱུད་ཀྱི་རྫོགས་པ་ཆེན་པོའི་གི་རིག་པ་ཕྱག་རྒྱ་ཆེན་པོའི་གི་དེ་ནས་གི་ལྟ་བ་ལ་སོགས་པ་ལ་སྦྱོར་དངོས་རྗེས་གསུམ་གྱི་ཀྱིས་ཟིན་པའི་སྒོ་ནས་ཡང་དག་པ་ཉམས་སུ་མ་བླངས་ན་ནི་རི་ཁྲོད་ལ་བསྡད་ཡིན་ཟེར་གྱི་བསྡད་ན་ཅང་ཧ་ལས་རྒྱུ་ཅང་རི་ཁྲོད་ལ་བྱ་བྱིའུ་རི་དྭགས་ཐམས་ཅད་རི་ལ་བསྡད་ཤེས་པ་རེད། ཅང་རི་ལ་བསྡད་པ་ཙམ་གཅིག་གིས་སངས་རྒྱས་ཀྱི་མ་རེད་གསུངས་རེད། ཨོ་ད་དེ་ཡིན་དུས་གང་ལ་ང་མཁས་པ་ཡིན་དགེ་བཤེས་ཡིན་གཅིག་མཁན་པོ་ཡིན་གང་གང་གཅིག་ལོ་རིམ་དགུ་བ་10་པ་གང་མང་པོ་ཅིག་བྱས་ཤེས་པ་ཡིན་ཟེར་ན་ཡང་། ཨ་ཡ། དོན་གནད་ཐོག་ཏུ་རྒྱུད་ལ་འཁྱེར་བའི་གི་ཉམས་ལེན་ཅིག་མ་གཏོང་ན་རང་སྡུག་རང་གིས་རང་མགོ་སྐོར་མཁན་རེད་མ་གཏོགས་ཕན་པ་ཡོད་མ་རེད། འདི་མི་ལ་རས་པ་གསུང་རྒྱུ་རེད། མགུར་འབུམ་ནང་གསུང་རྒྱུ་རེད། ངེད་ཀྱི་ལབ་ཕྱོགས་དེ་ནི་རྩ་བ་ཉིད་ནས་མ་ཡིན། ཨོ་ཡ། དེ་ནས་དོན་དེ་ནི་ཁོ་ཨོ་དེ་དེ་འདི་གང་ལྟར་མདོར་ན་ཐམས་ཅད་དེ་ནི་ཁོ་རང་ཁོ་རང་གནད་དུ་དྲིལ་ནས་ཉམས་སུ་ལེན་བྱེད་དགོས་རེད། གདུང་སྲས་རིན་པོ་ཆེ། སྐྱབས་རྗེ་གདུང་སྲས་རིན་པོ་ཆེ་ཡང་དང་ཡང་དུ་གསུང་བ་ནང་བཞིན་ཅིག་གི་གནད་དུ་དྲིལ་བ་མན་ངག་ཡིན། དེ་ནི་ཁོ་རང་རྣམ་པར་དབྱེ་བ་གཞུང་ཡིན་ནོ་ཟེར། གནད་དུ་དྲིལ་ནས་ཚུར། སྦྱོར་དངོས་རྗེས་གསུམ་ནང་ཚུར་དྲིལ་ནས་རང་གི་ཉམས་སུ་ལེན་བྱེད་རྒྱུ་དེ་དེ་ནི་དཔེ་དགོས་པ་དང་གལ་ཆེ་ཤོས་དེ་དེ་རེད། དེ་ཐམས་ཅད་ཐུགས་ལ་དེ་འདྲ་ཤར་བ་ད་ངས་འདི་ནས་མར་འདི་ཁོ་རང་གཞུང་ཁོ་རང་གི་རྩ་བ་དེ་མར་འགྲེལ་གྱི་ཡིན། ད་ཁྱེད་རྣམ་པ་གིས་འདི་སྦྱོར་དངོས་རྗེས་གསུམ་གྱི་ཁོག་ཕུབ་ནས་ཐམས་ཅད་འགྲོ་རོགས་བྱེད། འདི་མར་འོག་ལ་ཁྱེད་ཀྱང་ཡང་ཏོག་ཏོག་དྲན་གསོ་ཞུ་གིན། སྦྱོར་དངོས་རྗེས་གསུམ་དྲན་གསོ་ཏོག་ཏོག་ཞུ་གིན་དེ་ད་ཁྱེད་རང་རྣམ་པ་ཚོ་དེའི་རྗེས་ནས་དེ་ནས་ཐུགས་ལ་དུ་བཞག་ནས་དེ་ནས་འདི་གསན་རོགས་བྱེད་ཟེར་ཞུ་གི་ཡིན། ད་བདུད་འཇོམས་གཏེར་གསར་སྔོན་འགྲོའི་ངག་འདོན་བསྡུས་པ་ཞོག་ཟེར། ད་བདུད་འཇོམས་ཟེར་དུས་གང་ལ་དེ་བདུད་འཇོམས་གླིང་པ་རེད། ཁྲག་འཐུང་བདུད་འཇོམས་གླིང་པ་རེད། ད་འདི་ང་རང་ཚོ་ཁྲོ་མོའི་སྔོན་འགྲོ་བསྡུས་པ་ཅིག་གི་ཚུལ་དུ་དེ་བཞུགས་ཡོད་རེད། དེ་དུས་གང་ང་རང་ཚོ་པོད་ནང་ལ་ནི་དེ་ཁྲོ་མོའི་གི་པོད་ནང་ལ་དེ་བཞུགས་ཡོད་རེད། དེ་བདུད་འཇོམས་གཏེར་གསར་ཟེར། ད་ཁྲག་འཐུང་བདུད་འཇོམས་གླིང་པ་ནི་གུ་རུ་རིན་པོ་ཆེ་གི་རྣམ་སྤྲུལ། གུ་རུ་རིན་པོ་ཆེ་གི་དེ་ནི་ག་རེ་བ་ར་འདི་རེད་བ། ང་རང་ཚོ་གི་དེ་ནི་རྒྱལ་ཚབ། ད་ག་རེ་བ་ར་དེ་གཏེར་སྟོན་ལུང་བསྟན་མང་པོ་ནང་ལ་དེ་ང་རང་ཚོ་ཟིན་བསྡད་པ་རེད། དེ་ལྟ་བུའི་གི་དེ་ནི་བདུད་འཇོམས་རེད། དེ་གཏེར་གསར་ཟེར། ད་གཏེར་ལ་ཡང་གསར་རྙིང་མང་པོ་ཡོད་རེད། སྔ་མ་སྔ་མ་ལ་གཏེར་རྙིང་པ་དང་ཕྱི་མ་ཕྱི་མ་ལ་གཏེར་གསར་ཟེར་བ་རེད། དེ་ཡིན་ད་འདི་ཚོ་ལ་ཡང་གཏེར་གསར་གྱི་སྒོ་ནས་ལོ་རྒྱུས་མང་པོ་བཤད་ན། ད་ལོ་རྒྱུས་རིང་ཐག་ཆོད་ཞུ་རྒྱུ་ཡོད་རེད། གཏེར་སྟོན་དང་གཏེར་སྟོན་གྱི་བླ་མ་དེ་ནི་ག་རེ་བ་ང་ཚོ་ཁྲག་འཐུང་བདུད་འཇོམས་གླིང་པའི་གི་རྣམ་ཐར། ད་ངས་ཞེ་པོ་ད་བཤད་ཀྱི་མི་འདུག་བསྡུས་བསྡུས་ཞུ་རྒྱུ། ད་དེ་འདྲ་མང་པོ་ཞུས་བསྡད་ན་ད་ལྟ་ཆུ་ཚོད་ཕལ་ཆེར་ད་9་པ་10་པ་རེད་འགྲོ་བ། དེ་ནས་ཐམས་ཅད་ཡང་སྐུ་ཐང་མཉེལ་པོ་འོང་གི་རེད། དེ་ཡིན་དུས་གང་ལ་མ་ཞུས་ནས་འགྲོ་བཞག་ན་དགའ་རེད། བདུད་འཇོམས་གཏེར་གསར་སྔོན་འགྲོའི་ངག་འདོན། ད་སྔོན་འགྲོ་ནི་ངས་ད་གིན་ཁྱེད་ཞུས་ཚར་བ་ཡིན། སྔོན་འགྲོ་ཟེར་མཁན་དེ་གང་ཟེར་བ་རེད་ཟེར་བ་ཅིན་ནི་འདི་རེད། ག་རེ་བ་ར་རྫོགས་པ་ཆེན་པོའི་དངོས་གཞི་གི་དེ་ནས་ག་རེ་བ་ར་ཐོད་རྒལ་དང་ཁྲེགས་ཆོད་ཀྱི་སྔོན་དུ་འགྲོ་བ་ལ་དེ་ནི་སྔོན་འགྲོ་ཟེར། དཔེར་ན་སྔོན་འགྲོ་ཟེར་མཁན་དེ་མ་གི་རྩ་བ་གི་གཞི་རྟེན་ལྟ་བུ་རེད། རྩ་གཞི་ཁང་པ་གི་གཞི་རྟེན་མ་གི་དེ་ནས་གཞི་དེ་ཡག་པོ་མ་བྱུང་ན་ཁང་པ་ཡག་པོ་ག་ཚོད་ཐོག་རྩེག་བརྒྱད་དགུ་ག་ཚོད་བརྒྱབ་བཞག་ན་ཁོ་ལྷུང་འགྲོ་འགྱེལ་འགྲོ་གི་རེད། དཔེ་དེ་ནང་བཞིན་ཡིན་དུས་གང་ལ་དེ་ནི་བྱ་བ་ཐམས་ཅད་ཀྱི་དེ་ནི་དངོས་གཞི་ཁྲིད་ཀྱི་སྔོན་དུ་འགྲོ་བ་ལ་དེ་ནི་སྔོན་འགྲོ་ཟེར། ངག་འདོན་ཟེར་ན་བློ་ལ་འདོན་རྒྱུ་ཡིན་པའི་སྐད་ཆ་རེད། ད་དེ་ཡིན་དུས་གང་མ་གཞི་བདུད་འཇོམས་རིན་པོ་ཆེ་གི་གཏེར་ཁ་རེ་རེ་གི་དེ་ནི་ཆོས་སྐོར་རེ་རེ་ལ་སྔོན་འགྲོ་རེ་རེ་སྔོན་འགྲོ་རེ་རེ་ཡོད་རེད། དེ་ནང་ནས་ད་འདི་ཡིན་དུས་གང་ད་ལྟ་འདི་ནི་དེ་ནི་ག་རེ་བ་ར་ཁ་སང་སྐྱབས་རྗེ་རིན་པོ་ཆེ་གསུང་གི་འདུག་བ། དཔེ་སྟབས་བདེ་བོ་མདང་སང་ཨ་མི་རི་ཀ་དང་འདི་ཕྱི་རྒྱལ་གྱི་མི་ལ་དགོངས་ནས་མཛད་ཡིན་ས་རེད། དཔེ་ང་རང་ཟ་ང་ཟིང་ངེ་ག་རེ་བ་ར་ཟ་ལོང་འཐུང་ལོང་མེད་རྒྱུག་བསྡད་དགོས་དེ་འདུག་བ། དེ་ཚོ་ནང་འདི་ནི་འདན་མ་གཉིས་པ་ཡིན་ན་ལམ་སང་ཧིག་ཙི་བར་འདོན་བྱས་ན་ལམ་སང་འདོན་བདེ་བོ། དེ་ནི་ཚིག་ཚོ་བྱིན་རླབས་ཆེ་བོ། ང་རང་ཚོ་གི་མི་ཞིག་གསར་རྩོམ་བྱས་བཞག་ན་ཡང་མ་ཡིན་པ་འདི་ཚོ་དངོས་གནས་སངས་རྒྱས་དངོས་ཀྱི་གསུང་། ང་དེ་གུ་རུ་རིན་པོ་ཆེ་གི་དེ་ནི་ག་རེ་བ་ར་གཏེར་ནི་བར་གུ་རུ་རིན་པོ་ཆེ་གི་གཏེར་སྦས་བཞག་རྒྱུ་ཚུར་བླངས་བཞག་འདི་ཚོ་གུ་རུ་རིན་པོ་ཆེ་གི་གསུང་བསླུ་བ་མེད་པ་རེད། འདི་ཚོ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གཏེར་མ་རེད་མ་གཏོགས་ཚུར་གཏེར་བཏོན་རྒྱུ་ར་མ་གཏོགས་འདི་བདུད་འཇོམས་གླིང་པའི་རྩོམ་རྒྱུ་བ་མ་རེད། འདི་གཏེར་ནས་བླངས་རྒྱུ། ད་འདི་གཏེར་གྱི་ལོ་རྒྱུས་སྙན་པོ་ཞིག་བཤད་རྒྱུ་ད་ང་ཉི་མ་མཁན་པོ་ཟླ་བཟང་རིན་པོ་ཆེ་གི་གཏེར་གྱི་ལོ་རྒྱུས་དེ་ནི་སྙན་པོ་དེ་ནི་གསུང་རྒྱུ་ད་རེད། ད་འདི་ཚོ་དུས་ཚོད་ཉག་ག་ཉག་ག་བཟོས་བཞག་དེ་ཡིན་དུས་གང་ལྟར་གཏེར་ནས་བླངས་རྒྱུ་འདི་གུ་རུ་རིན་པོ་ཆེ་གི་གསུང་རེད། གུ་རུ་རིན་པོ་ཆེ་གསུང་དེ་དེ་ཁྲག་འཐུང་བདུད་འཇོམས་གླིང་པའི་གི་ཚུར་དུ་གཏེར་དུ་བླངས་ནས་དེ་དགོངས་གཏེར་གྱི་ཚུལ་དུ་བླངས་བཞག་ཡོད་དུས་གང་ལ་དེ་ནས་གཏེར་མ་དེ་འདྲ་རེད། སྔོན་འགྲོའི་ངག་འདོན་བསྡུས་པ་ཟེར། ད་ད་ང་རང་ཚོ་དུས་ཚོད་སྡུག་པོ་དུས་ཚོད་ཐུང་ཐུང་ཡིན་དུས་གང་ལ། དུས་ཚོད་ཐུང་ཐུང་འདིའི་སྒང་ལ། ཨོ་ཡ། དེ་ཡིན་དུས་གང་དུས་ཚོད་ཐུང་ཐུང་འདིའི་གི་དེ་ནས་ཐོག་ལ་ད་འདི་ནང་བཞིན་གྱི་འདོན་བདེ་བོ་དང་སྟབས་བདེ་བོ་ཅིག་དེ་ཆེད་དུ་དེ་འདི་ལྟ་བུ་གསུང་བ་ཡིན་ས་རེད། དེ་ཡིན་དུས་གང་ལ་དེ་ངག་འདོན་བསྡུས་པ་ཟེར། ད་བསྡུས་དེ་ཡིན་རྒྱས་བསྡུས་ནི་བསྡུས་པ་ཡིན་གསུང་བ་རེད། ད་ད་ལྟ་དཔེར་ན་ས་གཏེར་སྔོན་འགྲོ་ང་རང་ཚོ་གི་དགེ་བ་དེ་ན་ད་རྒྱས་ཐག་ཆོད་རེད། དེ་ནས་འདི་འདྲ་ཁྱེད་རྣམ་པ་གསུང་ལོང་དུས་ཚོད་མི་ཡོང་རེད། དེ་ཡིན་དུས་ད་འདི་ནི་དེ་ནི་གུས་པ་སྟབས་བདེ་བོ་ཡིན་དུས་དེ་ངག་འདོན་བསྡུས་པ་ཞུ་ཟེར། ད་ངས་ད་གིན་ཞུ་ཡང་ཐོབ་ཐང་ནི་ང་རིན་པོ་ཆེ་སྐྱབས་རྗེ་རིན་པོ་ཆེ་གདུང་སྲས་དྲིན་ལན་རིན་པོ་ཆེ་སྐུ་མདུན་ལ་ཐོབ་པ་རེད། དེ་ག་ད་གིན་གོང་དུ་ཞུས་པ་ནང་བཞིན་དེ་རེད། ཡ། ད་ང་རང་ཚོ་འདི་ངོ་ར་ས་དང་པོ་སྦྱོར་བ་བློ་ལྡོག་རྣམ་པ་བཞིའི་ངག་འདོན་ནི་ཟེར་ཏེ། སྦྱོར་བ་ཟེར་དུས་སྦྱོར་བ་ཟེར་ཏེ་དང་པོ་མགོ་དེ་ལ་སྦྱོར་བ་ཟེར་ཏེ། དེ་ནས་དངོས་གཞི་ཟེར། དེ་ནས་སྐོར་པ་མཇུག་ཟེར་གསུམ་ཡོད་རེད། ཆོ་ག་ཅིག་རྩོམ་ན་འདྲ། འོ་གང་བསྟན་ན་འདྲ། ད་སྦྱོར་དངོས་ད་དང་པོ་དེ་སྦྱོར་བ་དེ་གང་རེད་ཟེར་ན། ད་དེ་ལ་ན་མོ་ཟེར་ལ་རེད། ན་མོ་ནི་དེ་ནི་རྒྱ་གར་སྐད་ལ་བཤད་པ་ཡིན་ན་ཕྱག་འཚལ་ལོ་ཟེར་བ་དང་། འོ་ཡ། བཏུད་པའི་གུས་སུ་བཏུད་པའི་གི་དོན་རེད། ན་མོ། བསླུ་མེད་གཏན་གྱི་མགོན་པོ་བླ་མ་མཁྱེན་ཟེར། ད་བསླུ་བ་མེད་པ་ཟེར། ད་བསླུ་བ་མེད་པ་ཟེར་མཁན་དེ་སྤྱིར་བཏང་གི་ང་རང་ཚོ་བསླུ་བ་མེད་ཟེར། ངའི་སྤུན་ཀྱག་ང་བསླུ་གི་མ་རེད། ངའི་བུ་གུ་ང་བསླུ་གི་མ་རེད། ངའི་ཕ་མ་གིས་ང་བསླུ་གི་མ་རེད་ཟེར། ང་རང་ཚོ་ཟས་ཟ་ག་ཟེར་རེད། ད་དེང་སང་དེ་ཡང་ངེས་པ་བྱས་ཡོད་མ་རེད། སྐྱེ་དམན་གྱིས་ཁྱོ་ག་བསླུ་མཁན་ཡང་མང་པོ་ཡོད་རེད། ཁྱོ་ག་གིས་སྐྱེ་དམན་བསླུ་མཁན་ཡང་མང་པོ་ཡོད་རེད། ཕ་མ་གིས་བུ་ཕྲུག་བསླུ་མཁན་ཡང་ཡོད་རེད། སྲིད་འཛིན་གྱིས་རྒྱལ་ཁབ་བསླུ་མཁན་ཡང་མང་པོ་ཡོད་རེད། དེང་སང་འཇིག་རྟེན་གྱི་བྱ་བ་ཐམས་ཅད་བསླུ་མཁན་མགོ་སྐོར་མཁན་ཏག་ཏག་མང་ཆེ་བ་ད་ཐམས་ཅད་ད་ཟེར་རྒྱུ་མ་མང་ཆེ་བ་དེ་འདྲ་རེད་དེ། ཡིན་ན་ཡང་རྩ་ནས་བསླུ་མཁན་མི་བསླུ་བ་དེ་སུ་རེད་ཟེར་ན་དཀོན་མཆོག་གསུམ་རེད་ཟེར། སྐྱབས་གནས་དཀོན་མཆོག་གསུམ་དེ་རེད་ཟེར། བསླུ་མེད་གཏན་གྱི་མགོན་པོ་བླ་མ་མཁྱེན་ཟེར། བསླུ་བ་རྩ་ནས་མགོ་རྩ་ནས་སྐོར་གི་མ་རེད་ལ། གཏན་གྱི་མགོན་པོ་ཟེར་དེ་ག་ཉི་མ་གཅིག་གི་སྐྱབས་ལྟ་བུ་མ་ཡིན་པ། ང་རང་ཚོ་ཨ་རིའི་སྲིད་འཛིན་ནང་བཞིན་ལོ་4འི་གི་སྲིད་འཛིན་མ་ཡིན་པ། ཁོ་རང་པ་གཏན་གྱི་ཟེར་ཇི་སྲིད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་ཀྱི་བར་དུ་གཏན་དུ་རྒྱུ་དེ་ལ་གཏན་གྱི་ཟེར། གཏན་གྱི་མགོན་པོ་བླ་མ་མཁྱེན་གསུངས་པ་དང་། རང་གི་རྩ་བའི་བླ་མ་ད་འདིར་བླ་མ་དེ་ཏོག་ཙམ་ཡང་འགྲེལ་ན། བླ་མ་ཟེར་ན་ནི་གུ་རུ་ཝེ་ཟེར། རྒྱ་གར་སྐད་ལ་ནི་གུ་རུ་ཝེ། གུ་རུ་ཟེར་དུས་སྐབས་ལ་ཡོན་ཏན་གྱི་ཁུར་གྱིས་ལྕི་བ་ལ་བླ་མ་ཟེར། གོང་ན་མེད་པ་ནི་བླ་ན་མེད་པའི་གི་ཆ་ནས་ཡང་བླ་མ་ཟེར་ལབ་པ་དང་། བླ་མ་ཟེར་མཁན་དེ་བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་ན་མེད། བླ་མ་དཔལ་ཆེན་ཧེ་རུ་ཀ་ཟེར། ད་བླ་མ་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ། ད་དེ་བླ་མ་ཟེར་མཁན་དེ་སུ་ལ་ངོས་བཟུང་དགོས་ཟེར་ན། ད་ལྟ་འདི་ག་རང་སུ་གུ་རུ་རིན་པོ་ཆེ་དང་དབྱེར་མ་མཆིས་པ་རང་གི་རྩ་བའི་བླ་མ་སྐྱབས་རྗེ་གདུང་སྲས་རིན་པོ་ཆེ་དངོས་གནས་བསམ་གྱིས་མི་ཁྱབ་པའི་མགོན་པོ་དམ་པ། ད་ནང་ལ་ཅེས་མ་ཤེས་མི་སུ་ཡིན་ན་ཅིག་ངའི་ཕ་མ་དྲག་རབས། ངའི་བླ་མ་དྲག་རབས། ངའི་ཆོས་ལུགས་ཡག་རབས་དེ་ད་འཇིག་རྟེན་སྤྱིའི་རེད། ཁོ་པར་ལྷན་སྐྱེས་ཀྱི་ཚུལ་དུ་བདག་འཛིན་གྱི་ང་རྒྱལ་དེ་ངའི་དེ་དྲག་རབས་ང་དེ་ཡག་རབས་ཅིག་ཐམས་ཅད་ཀྱི་ཟ་ག་ཟེར་གི་རེད་དེ། དེ་འདྲ་ཙམ་ང་རང་ཚོ་གི་དེ་ནས་རང་བསྟོད་དང་ཆེ་བསྟོད་ཙམ་མ་ཡིན་པའི་དུས་དེང་སང་གི་དུས་ཚོད་ལ་འདི་འདྲའི་དགོངས་པ་མཐོན་པོ་ཉམས་ལེན་ཏག་ཏག་གི་དུས་དང་ཉིན་མཚན་ཁོར་མོ་ཡུག་ཏུ་དེ་ནས་ཉམས་ལེན་ལ་འབུངས་ནས་དེ་ལྟ་བུའི་གི་དེ་ནས་ཁོ་རང་དགོངས་པ་ནམ་མཁའ་དང་མཉམ་བསྡད་མཁན་དེ། ཕལ་ཆེར་ང་རང་ཚོ་དེ་ནས་སྐྱབས་རྗེ་གདུང་སྲས་རིན་པོ་ཆེ་ནང་བཞིན་དཀོན་པོ་ཡིན་གྱི་རེད། ད་ཡོད་མ་རེད་ཟེར་ཞུས་ན་ད་ཡང་ཧམ་པ་ཆེ་འགྲོ་གི་རེད་དེ། ཕལ་ཆེར་དཀོན་པོ་ཡིན་གྱི་རེད། དེ་ལྟ་བུ་དེ་ནི་ད་ངོ་བོ་དེ་རང་གི་སྐྱབས་རྗེ་གདུང་སྲས་འཕྲིན་ལས་ནོར་བུ། རྣམ་པ་དེ་གུ་རུ་རིན་པོ་ཆེ། ཨོ་དེ་ལྟ་བུ་ལ་བླ་མ་ཟེར་ལབ་པ་དང་བླ་མ་ཟེར། ང་དེ་ནས་མ་ད་རུང་ག་ལེ་ག་ལེ་ཞུ་ཆོག་དེ་དེ་རེད། བླ་མ་མཁྱེན་ཟེར་ད་མཁྱེན་ཟེར་གསོལ་འདེབས་རེད། ཨོ་ཡ་དེ་འདི་བསླུ་མེད་གཏན་གྱི་མགོན་པོ་བླ་མ་མཁྱེན། ད་ཁྱེད་ཀྱི་བརྩེ་བའི་གཟིགས་ཤིག་མཁྱེན་པ་གི་མཁྱེན་པ་བརྩེ་བའི་གི་དེ་ནི་བསྐུལ་བར་བསྐྱོད་པ་དང་དེ་ནི་ནུས་པའི་གི་དེ་ནི་འགྲེང་བ་ལ་སོགས་པའི་དེ་ལྟ་བུའི་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཅན་གྱི་དེ་ཁྱེད་ཀྱིས་དགོངས་ཤིག་ཁྱེད་ཀྱིས་མཁྱེན་ཤིག་ཟེར་ད་གསོལ་བ་བཏང་བ་རེད། དེ་ཡིན་དུས་གང་ལ་དེ་དུ་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཟེར། ད་དེ་འོག་ཏུ་གང་གསུངས་རེད་ཟེར་བ་ཅིན་བློ་ལྡོག་རྣམ་པ་བཞི་བཤད་རེད། བློ་ལྡོག་ཟེར་མཁན་དེ་འཁོར་བའི་གི་བྱ་བ་ལ་སེམས་ཕར་ལྡོག་རྒྱུ་དེ་ལ་བློ་ལྡོག་ཟེར། ལྡོག་ཟེར་ཚུར་ཐོན་པའི་དོན་གང་རུང་ད་གང་ལ་བློ་ལྡོག་དགོས་རེད་ཟེར་བ་ཅིན། འཁོར་བའི་བྱ་བཞག་ལ་བློ་ལྡོག་དགོས། དེ་ལྡོག་སྟངས་དེ་ག་འདྲ་ཞིག་ལྡོག་དགོས་ཟེར་ན། ད་དལ་བ་བརྒྱད་དང་འབྱོར་བ་བཅུ་ཡི་མི་ལུས་རིན་པོ་ཆེ་ལ་བསམ་ནས། ཨ་ཙི་ང་དལ་བ་བརྒྱད་དང་འབྱོར་བ་བཅུ་ཡི་མི་ལུས་རིན་པོ་ཆེ་ཐོབ་སྟེ་འདུག་འདི་ཐོབ་པའི་གནས་སྐབས་སུ་ངས་འཕྲོ་བརླག་བཏང་བཞག་ན་ནི་ང་རྗེས་སུ་ནི་མི་ལུས་རིན་པོ་ཆེ་ནི་ཐོབ་གི་མ་རེད། མི་ལུས་རིན་པོ་ཆེ་མ་ཐོབ་ན་ནི་ང་བླ་མ་ཡང་མཇལ་གི་མ་རེད། ཆོས་དང་ཡང་འཕྲད་གི་མ་རེད། བླ་མ་དང་ཆོས་མ་འཕྲད་ན་ང་འཁོར་བའི་གནས་སུ་འཁྱམས་ཤིག་འཁྱམས་འགྲོ་བ་རེད་བསམ་ནས། ཨ་ཙི་ད་ང་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ཡི་མི་ལུས་རིན་པོ་ཆེ་ཐོབ་པ་དེ་དཔེ་མི་གི་སྐལ་བ་བཟང་པོ་རེད་བསམ་དགོས་རེད། ད་འདི་དལ་བ་བརྒྱད་དང་འབྱོར་བ་བརྒྱད་ལ་འགྲེལ་བ་མང་པོ་བརྒྱབ་ན་དཔེ་དེ་རིང་འདི་གཅིག་པུ་གི་སྐོར་འགྲོ་ས་རེད། དེ་ཡིན་དུས་གང་ད་དལ་བ་བརྒྱད་ཟེར་ངས་མ་རྐང་གྲངས་ནས་མར་བརྒྱབ་བཞག་ཡིན། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ་དང་། ལོག་ལྟ་ཅན་དང་ལྐུགས་པ་དང་། སངས་རྒྱས་ཀྱིས་སྟོང་མི་ཁོམ་བརྒྱད་ཟེར། མི་འགྱུར་དབང་ཚང་ཡུལ་དབུས་ཀྱི། མི་འགྱུར་དབང་ཚང་ཡུལ་དབུས་ཀྱི། ལས་མཐའ་མ་ལོག་དེ་རང་གཅེས། རྒྱལ་ཆེན་ཆོས་སྲུང་བསྟན་པ་ནི། དེར་འཇུག་གཞན་བརྩོན་གཞན་ཕྱིར་ལྔའོ་ཟེར། ད་འདི་ཐམས་ཅད་བསྡུ་ན་ནི་དལ་བ་བརྒྱད་དང་འབྱོར་བ་10ཟེར། དལ་འབྱོར་18ཟེར་གྱི་ཚང་བ་རེད། ད་འདི་ཚོ་ཐམས་ཅད་བསྡུས་བསྡུས་བྱས་ན། དམྱལ་བ་ལ་སྐྱེས་ན་ཚ་གྲང་གི་སྡུག་བསྔལ་གྱིས་ཆོས་བྱེད་དུ་མི་ཁོམ་པ་ཟེར། ཡི་དྭགས་ལ་སྐྱེས་ན་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་ཆོས་བྱེད་དུ་མི་ཁོམ་པ། དམྱལ་བ་ཡི་དྭགས། དུད་འགྲོ་ལ་སྐྱེས་ན་བཀོལ་སྤྱོད་ཀྱི་སྡུག་བསྔལ་གྱིས་ཆོས་བྱེད་དུ་མི་ཁོམ་པ། ལྷ་ལ་ནི་ཨེན་ཀྱང་སྐྱིད་དྲགས་ན་པ་སྣང་བ་གཡང་གཅིག་གཡང་སོང་ནས་ཆོས་བྱེད་དུ་མི་ཁོམ་པ། མདང་སང་ང་ཚོ་ཨ་རི་ནང་བཞིན་ལས་ཀ་གི་བྲེལ་བ་ཧབ་ར་ནང་རྒྱུག་དེ་གིན་ཧབ་ར་བྲེལ་ཟིང་ཟིང་བྱེད། ང་ཚོ་མ་གིན་རྒྱ་གར་ཀལ་ཀ་ཏ་ལ་ད་ལྟ་མི་འུར་སླེབས་འདུག་ད་འདི་འདྲ་སར་ཤོང་ས་མ་རེད། ཡང་སྐར་མ་ཁ་ཤས་ཐམས་ཅད་དོར་ཚར། ཡང་མི་ཞིག་སླེབས་ས་དེ་ནང་བཞིན་ཨ་ཕ་སླེབས་དུས་སྒང་ལ་ཕྲུ་གུ་འགྲོ་རན་སོང་ཟེར། ཕྲུ་གུ་ཉལ་དུས་སྒང་ལ་ཨ་མ་ལས་ཀ་འགྲོ་རན་སོང་། ནང་གཅིག་ན་མི་ལྔ་ཡོད་ན་གཅིག་གཅིག་ཐུག་རྒྱུ་མེད་དེ་གིན་ང་ད་དེ་འདྲ་རེད། དཔེ་མི་བྲེལ་བ་ཆེན་པོ་རེད། ད་དེ་ཡིན་དུས་སྒང་ལ་དཔེ་དེ་ལྟ་བུ་གི་ང་རང་ཚོ་བཤད་བསྡད་པ་ཡིན་ན། ད་དེ་ཚོ་ཐམས་ཅད་ད་དངོས་གནས་ཀྱི་ནས་ཁོ་ར་པར་མི་དལ་བ་རེད་མ་གཏོགས་དལ་བ་རྩ་ནས་མ་རེད་བ། ཨོ་དེ་ཡིན་དུས་སྒང་ད་དལ་བ་ཟེར་མཁན་ཏོག་ཙམ་དུས་ཚོད་བཏོན་ནས། ང་རང་ཚོ་ཨ་རི་ནང་བཞིན་གྱི་དུས་ཚོད་རྒྱ་ཆེན་པོ་ཅིག་བྲེལ་བོ་ཡིན་ན་ཡང་། ཨོ་ད་ཅིག་གི་ཉི་མ་གཅིག་ལ་ཆུ་ཚོད་24ཡོད་རེད། ཆུ་ཚོད་12ང་ཚོ་ཉལ་གི་ཡོད་རེད། ཆུ་ཚོད་12ཀྱི་ལས་འགྲོ་ཅིག་བ། ཨོ་ད་དེ་ཆུ་ཚོད་12ནང་ནས་ཆུ་ཚོད་རེ་རེ་གཉིས་རེ་ཚུར་རྐུ་མ་བརྒྱབ་འཐེན་དགོས་རེད་མ་གཏོགས། དེའི་ཐད་ནས་ཆོས་སྒྲུབ་དགོས་མ་གཏོགས། ང་ཁོམ་མ་སོང་། དཔེ་མེད། ཁ་སང་ང་ལ་བཀའ་དྲིན་ལུང་དུ་ཡང་མི་ཕྱུག་པོ་ཅིག་ང་ཟེར་འདུག་རིན་པོ་ཆེ་ང་ཆོས་དངོས་གནས་ཆོས་བྱེད་དགོས། ཆོས་སེམས་རྩ་ཆེན་པོ་གང་མང་ཙམ་རེད་ཟེར། ང་ལ་ཆོས་སེམས་རྩ་ཆེན་པོ་གང་མང་ང་རྩ་ནས་ཁོམ་གི་མི་འདུག་ཟེར། དཔེ་མི་སྲིད་གྲུབ་མཐའ་དང་མི་500ཅིག་ཡོད་ཟེར། ཅིག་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 རེད། སྤུ་རང་དང་ལྷ་ས་དང་དེ་ནས་མ་གི་ལྡི་ལི་དང་དེ་རེད་ཚོགས་དེ་ཚོ་ཐམས་ཅད་ཅིག་རྩ་ནས་བྱེད་ལོང་མི་འདུག་ཆོས་ད་རྩ་ཆེན་པོ་རེད། ད་ཆོས་རྩ་ནས་ཁོམ་གི་མི་འདུག་ཟེར། དེ་ངས་ལན་ད་ཁྱོད་ད་ང་ནི་ཚོང་རྒྱ་ཆེ་བོ་གང་མང་ཙམ་ཡག་པོ་ད་རེད་དེ་མི་ཁོམ་ཟེར་རྒྱུ་ཡོད་མ་རེད་མ་གཏོགས། སང་ཉིན་ཁྱོད་ཤི་ཚར་བར་ཁྱོད་ཨ་ཞང་ཆོས་རྒྱལ་ཁྱོད་ཁག་རྩ་མི་འདུག་ཁྱོད་དངོས་གནས་ཀྱི་འདི་འདྲ་ཀར་པར་ཚོང་མང་པོ་དང་ལས་ཀ་མང་པོ་གྲུབ་མཐའ་མང་པོ་དང་འདི་འདྲ་མང་པོ་ཁྱོད་མ་ཁོམ་བདེན་པ་རེད། ཁྱོད་ཆོས་མ་བྱས་ན་ཁྱོད་ལ་གུ་ཡངས་བཏང་གི་མ་རེད་ལབ་ཡིན། ཨོ་དེ་ཡིན་དུས་གང་ལ་ཁོ་ཁོམ་ནས་ཀར་པར་ཆོས་བྱེད་འདུག་ཁྱེད་ཁོམ་ནས་ཆོས་བྱེད་འདུག་ཟེར་ནས་ཀར་པར་དེ་འདྲ་ཟེར་རྒྱུ་ཅི་ལ་ཁྱོད་མ་ཁོམ་ནས་ཆོས་བྱེད་མི་འདུག་ཟེར་མཁན་དེ་གཉིས་ལ་སྐར་མ་ག་གེ་ཡོད་མ་རེད། དེ་ཡིན་དུས་གང་ལ་ད་ལྟ་རང་གི་དུས་ཚོད་དེའི་སྟེང་དུ་དངོས་གནས་ཀྱི་ཆོས་སྒྲུབ་རྒྱུ་དེ་མཉམ་དུ་མཉམ་དུ་འགྲོ་དགོས་རེད་མ་གཏོགས་ཀྱི་འདི་ཆོས་ང་ཁོམ་རྒྱུ་མ་བྱུང་ཟེར་བཞག་ཤག་ཕན་ཐོགས་ཀྱི་མ་རེད་ཟེར་ངས་ཁོ་ལ་ལབ་ཡིན། དེའི་ཟེར་མཁན་ཨ་རི་གི་ད་འདིར་བཞུགས་ཐུབ་མཁན་ཚོ་དངོས་གནས་བྲེལ་བ་གང་མང་ཙམ་རེད་འདུག་དངོས་གནས་ཞོགས་པ་ནས་དགོང་དག་བར་དུ་ཉིན་གུང་ལས་ཀ་དགོང་དག་ལས་ཀ་ད་དེ་འདྲ་དཔེ་མི་བྲེལ་བ་ཆེན་པོ་རེད་དེ། ཡིན་ན་ཡང་དེ་ང་རང་ཚོ་དེ་ཚོ་ཆོས་རྩ་ནས་མ་འགྲུབ་ན་འདི་ད་ལྟ་འདི་སྔོན་འགྲོའི་ནང་གསུངས་པ་ནང་བཞིན་གྱི་དེ་ནི་ག་རེ་བ་ལི་ཐལ་བ་རེད་འགྲོ། ད་དེ་ནི་ག་ཡ་ལྐུགས་པ་ལ་ནི་དེ་ནི་ག་སྨྲ་མི་ཤེས་པ་དོན་མི་གོ་བའི་སྒོ་ནས་ཆོས་བྱེད་དུ་མི་ཁོམ་ར། ལོག་ལྟ་ཅན་ཟེར་དུས་གང་ལ་དཔེར་ན་ཁ་ཆེ་གི་ཆོས་ལུགས་ནང་བཞིན། འོ་དེ་ཚོ་རྦད་དེ་ཁོར་ལྟ་བ་ལོག་བསྡད་མཁན་གྱི་དེ་ནི་ཆོས་ལུགས་ལྷག་པར་དུ་ཡང་དེ་ནི་མའོ་ཙེ་ཏུང་ནང་བཞིན་གྱི་དེ་ནི་དམར་ཤོག་གི་ལྟ་བ་ཟེར་ལས་རྒྱུ་འབྲས་མེད་ཚེ་སྔ་ཕྱི་མེད་ཟེར་མཁན་དེ་ཚོ་ཐམས་ཅད་ནི་དེ་ནི་ལྟ་བ་ལོག་པ་ཟེར་རེད། འོ་དེ་དེ་ལྟ་བུའི་གི་ཆོས་བྱེད་དུ་མི་ཁོམ་པ། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ་དང་། ལོག་ལྟ་ཅན་དང་ལྐུགས་པ་དང་ཟེར། སངས་རྒྱས་ཀྱིས་གཏོང་མི་ཁོམ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་སུ་མ་ཐོན་ན་ཆོས་བྱེད་ཐབས་རྩ་ནས་མེད་རེད། ང་ཚོ་ཆོས་ཀྱི་ལམ་བསྟན་མཁན་མེད་རེད་བ། ཨོ་ཡ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་བསྟན་དེའི་སྟེང་ལ་ང་ཚོ་སྒྲུབ་ནས་དེ་ནི་ཆོས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་དགོས་རེད་མ་གཏོགས་སངས་རྒྱས་ཀྱི་ལམ་མ་བསྟན་ང་ཚོ་ཆོས་སྒྲུབ་ཐབས་ཡོད་མ་རེད་བ། དེ་ཡིན་དུས་སངས་རྒྱས་གཏོང་བ་ཡིན་ནའི་སྐབས་སུ་ཡང་ཆོས་བྱེད་དུ་མི་ཁོམ་པ་ཟེར། ད་དེ་རེད་ལྔ་རེད། ད་རང་འབྱོར་ལྔ་དང་གཞན་འབྱོར་ལྔ་འདུག་ད་རང་འབྱོར་ལྔ་གི་ནི་དབང་པོ་ཚང་བ་དང་མིའི་སྐྱེ་བ་སངས་རྒྱས་ཆོས་ད་མང་པོ་ཞིག་ད་འདི་ལབ་ཤེས་ན་མི་འདུག་དུས་ཚོད་རྫོགས་འགྲོ་ས་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མས་ཀུན་བཟང་བླ་མའི་ཞལ་ལུང་ཟེར་བ་ཅིག་ཡང་ན་ནི་སྤྱོད་འཇུག་ཟེར་བ་ཅིག་སྤྱོད་འཇུག་ནང་ལ་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། མི་ལུས་གང་ཟག་སྐྱེ་བོ་དུད་འགྲོ་ཐོབ་པར་འགྱུར་བ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱོར་པ་ག་ལ་འགྱུར་ཟེར། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ཐོབ་པའི་གནས་སྐབས་ཆོས་ཡག་པོ་ཅིག་སྒྲུབ་དགོས་རེད་མ་གཏོགས་འདིའི་ཐོབ་པ་མི་ལུས་འདི་རྫོགས་ཚར་ནས་འདི་དེ་ནི་བརྗེད་ཚར་ནས་དེ་ཁྱོད་ཆོས་བྱེད་རྒྱུ་གི་མི་ལུས་ཐོབ་དགོས་མ་རེད་ཟེར་སྤྱོད་འཇུག་ནང་གསུངས་འདུག་བ། ཡང་ན་འོག་ན་མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆུ་ལ་གྲུ་འདི་ཕྱིས་ནས་རྙེད་དཀའ་བས། རྨོངས་པའི་དུས་སུ་གཉིད་མ་ལོག་གསུངས་འདུག་དཔེར་ན་མི་ཡི་ལུས་ཟེར་མཁན་ནི་གྲུ་ནང་བཞིན་རེད་ཟེར། རྒྱ་མཚོ་ཕ་རོལ་འགྲོ་མཁན། གྲུ་དེ་ཡོད་པའི་གནས་སྐབས་སུ་རྒྱ་མཚོ་ཕ་རོལ་ཐོན་འོང་ར། གྲུ་དེ་མེད་པའི་དུས་སུ་རྒྱ་མཚོ་ཕ་རོལ་ཐོན་ཐུབ་ཀྱི་མ་རེད་བ་གསུངས། དེ་ཡིན་དུས་གང་ད་ལྟ་མི་ལུས་ཐོབ་པའི་གི་དུས་སུ་ཆོས་སྒྲུབ་བླ་མ་མཇལ་སྒྲུབ་ནས་སུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཨེ་ཐུབ་འདུག་ལྟ་དགོས་རེད་མ་གཏོགས་ཐར་པའི་གི་ཅིག་ལམ་སྣ་ཅིག་ཟིན་ཨེ་ཐུབ་འདུག་ལྟ་དགོས་རེད་མ་གཏོགས་འདི་མི་ལུས་དེ་རྫོགས་བྱས་པའི་དུད་འགྲོ་འདྲ་ཁྱི་འདྲ་བོ་སྐྱེས་ན་ཁྱོད་མ་ཎི་འབྲུ་གཅིག་བཏོན་ན་ཁྱོད་ད་ལྟ་རང་ཟངས་མདོག་དཔལ་རི་སྐྱེ་ས་རེད་ལབ་ན་ཁོ་འདོན་ཐུབ་ཀྱི་མ་རེད་བ། ཤེས་ཀྱི་མ་རེད། གོ་གི་འདུག་དེ་ཡིན་དུས་གང་མི་ལུས་རིན་པོ་ཆེ་དེ་ཤིན་ཏུ་དཀའ་ལས་ཁག་པོ་རེད། དེའི་ཐོབ་པའི་གནས་སྐབས་སུ་ཆོས་ཤིག་སྒྲུབ་རྒྱུ་དེ་ཤིན་ཏུ་ཡང་གལ་ཆེ་བ་ཡིན་དུས་གང་ད་ང་རང་ཚོ་བསམ་བློ་བཏང་ནས་ངས་ད་གིན་ཕ་ཡུལ་གྱི་དེ་ནས་ཕྱུག་པོ་དེ་ལ་ལབ་པ་ནང་བཞིན་བྱས་ཀྱི་བསམ་བློ་བཏང་ང་ཨ་མི་རི་ཀ་དཔེ་བྲེལ་བ་རེད་ཡ། ཆོས་ཁོམ་གི་མི་འདུག་ཡ། དེ་འདྲ་མ་གསུངས་ནས་བསམ་བློ་ཡག་པོ་ཨ་ཙི་དངོས་གནས་ཆོས་ཆུང་མ་ཅིག་སྒྲུབ་དགོས་རེད་མ་གཏོགས་འགྲིག་གི་མ་རེད་ཨ། འདི་ནི་གཞན་གྱི་དོན་མ་རང་གི་དོན་རེད། རང་གི་དོན་དུ་ལ་ཆོས་ཅིག་སྒྲུབ་དགོས་འདུག་ཨ། ཟ་རྒྱུ་ཉལ་རྒྱུ་གོན་རྒྱུ་གཅིག་པུ་གི་གོ་ཆོད་གི་མ་རེད་ཨ། ངས་འདི་ལུང་འདྲེན་ངས་ཡང་དང་ཡང་དྲན་པ་ས་པཎ་གྱིས་ང་རང་ཚོ་བོད་གངས་ཅན་ལྗོངས་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ས་པཎྜི་ཏ་ཟེར་མཁན་འདྲ་བོ། རྗེ་ཙོང་ཁ་པ་ཆེན་པོ་ཟེར་མཁན་འདྲ་བོ། རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ཟེར་མཁན་འདྲ་བོ་དང་གྲུབ་པའི་དབང་ཕྱུག་ཆེན་པོ་དེ་ནི་ཀར་པར་སྤྱི་བ་གང་དེ་མི་ལ་རས་པ་དང་དེ་ལྟ་བུ་དང་དེ་ནང་བཞིན་བྱེད་མཁན་དེ་ནི་ཀར་མཁས་གྲུབ་ཡོངས་ཀྱི་གཙུག་རྒྱན་དེ་ནི་ཀར་དཔལ་རྒྱལ་བ་ཀློང་ཆེན་རབ་འབྱམས་ཟེར་མཁན་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱོན་ཡོད་རེད། ཨོ་ཡ་དེ་ཚོ་སོང་ཡ་དེའི་ནང་ནས་ཅིག་ཡ་གྱལ་དུ་བཤད་པ་ཡིན་ན་ས་པཎ་རེད་ཟེར། ས་པཎྜི་ཏ་དེ་གི་ཅི་ལ་སོང་ན་ཕན་དང་མི་ཕན་མི་དཔྱོད་པ། བློ་དང་མཐུན་པ་མི་སྒྲུབ་པ། ལྟོ་འགྲངས་འབའ་ཞིག་དུས་འདའ་བ། སྤུ་མེད་པ་ཡི་ཕག་པ་ཡིན་གསུངས་འདུག་ཆོས་སྒྲུབ་མི་ཐུབ་མཁན་ཚེ་ཕྱི་མའི་གི་དོན་བྱེད་མི་བྱེད་ཀྱི་ཚེ་འདི་གི་ཟ་རྒྱུ་དང་གོན་རྒྱུ་གཅིག་པུ་གི་དེ་ནས་བསམ་བློ་བཏང་མཁན་དེ་སྤུ་མ་སྐྱེས་ཙང་མི་འདུག་ཕག་པ་དང་གཅིག་པ་གཅིག་ཙང་རེད། ཕག་པ་ཟེར་དུས་གང་ང་ཚོ་མི་གོ་ཝེ་ཟེར་འགྲོ་མཁན་བྱེད་འོ་ད་དེ་ཕག་པ་དང་གཅིག་པ་རེད། ཁྱོད་མི་ཡི་ལུས་ལ་ཕག་པའི་སྤུ་མ་སྐྱེས་རེད་མ་གཏོགས་ཀྱི་མདོར་ན་ཁྱོད་ཕག་པ་རེད་ཟེར། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཚེ་ཕྱི་མའི་གི་དོན་ཅིག་སྒྲུབ་ཐུབ་ན་དེ་མི་ལུས་ཚད་དང་ལྡན་པ་ཅིག་རེད་མ་གཏོགས་ཀྱི་དེ་མི་ལུས་ཚད་དང་ལྡན་པ། མདང་དགོང་ང་ལ་མི་ཅིག་དྲིས་སོང་། སུ་རེད་བ་ཅིག་གིས་སྐྱབས་རྗེ་རིན་པོ་ཆེ་གིས་མི་ལུས་ཙམ་པ་བ་དང་མི་ལུས་ཁྱད་པར་བ་ཟེར་དེ་གང་རེད་ཟེར་གྱི་ཅིག་ང་རང་ཚོ་ཆེ་དྲགས་རྣམ་པ་ཅིག་དྲིས་སོང་། ད་ངས་དེ་ལ་ཅིག་ལབ་ཡིན། ད་མི་ཁོ་དྲན་གྱི་མི་འདྲ། མི་ལུས་ཙམ་པ་བ་ཟེར་དེ་ཟེར་རེད། སྤུ་མེད་པ་ཡི་ཕག་པ་ཟེར་མཁན་དེ་རེད། ཅི་ཅིག་གི་ཆོས་སྒྲུབ་མི་ཤེས། ཚེ་ཕྱི་མའི་དོན་སྒྲུབ་མི་ཤེས། ནམ་ཡིན་ན་བི་ཟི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 ་རྒྱུག་ཅིག་རྒྱུག་དེ་ནི་དེ་ལ་སྤུ་མེད་པ་ཡི་ཕག་པ་ཟེར་རེད། འོ་དེ་ཡིན་དུས་གང་ལ་ཕྱི་མའི་གི་དོན་བྱེད་ཐུབ་མཁན་དེ་ལ་དེ་ནི་དངོས་གནས་ཀྱི་མི་གི་སྐོར་ང་རང་ཚོའི་མི་ལུས་ཁྱད་པར་བ་ཟེར། ད་ལྟ་སྐྱབས་རྗེ་རིན་པོ་ཆེ་གསུང་མཁན་ནང་བཞིན་མི་ལུས་ཁྱད་པར་བ་ཟེར། མི་ལུས་ཁྱད་པར་ཟེར་མཁན་ཆོས་བྱེད་མཁན་གྱི་དུས་དང་ལྡན་པ་ཆོས་བྱེད་ཐུབ་མཁན་དེ་ལ་དེ་མི་ལུས་ཁྱད་པར་བ་ཟེར་རེད། ད་ལྟ་འཇམ་མགོན་ས་སྐྱ་པཎ་ཆེན་གྱིས་ཕན་དང་མི་ཕན་མི་དཔྱོད་པ་ཟེར། ཚེ་འདི་ལ་ཕན་པ་དང་ཚེ་ཕྱི་མའི་གི་བདེ་བ་དེ་མི་ཤེས་པ། བློ་དང་མཐུན་པ་མི་སྒྲུབ་པ། བློ་ཟེར་ན་ཤེས་རབ་ཟེར། བརྟག་དཔྱད་བྱས་ནས་ཡག་པོ་བརྟག་དཔྱད་བྱས་ནས་ཚེ་ཕྱི་མ་འདུག་དང་མི་འདུག་ལས་དགེ་སྡིག་འདུག་དང་མི་འདུག་དམྱལ་བ་དང་ཞིང་ཁམས་འདུག་དང་མི་འདུག་ཡག་པོ་བྱས་བརྟག་དཔྱད་བྱེད་མི་ཐུབ་མཁན་དེ་ལ་བློ་དང་མཐུན་པ་མི་སྒྲུབ་པ། བློ་ཤེས་རབ་དང་དེ་བརྟག་དཔྱད་བྱེད་མི་ཐུབ་ན་མི་སྒྲུབ་པ། ལྟོ་འགྲངས་འབའ་ཞིག་དུས་འདའ་བ། ནམ་ཡིན་ན་ཟ་རྒྱུ་ཅིག་དང་ཉལ་རྒྱུ་ཕག་པ་གཅིག་པར། ཕག་པ་ནི་སྔ་རོ་ཡར་ལངས་ད་ཅིག་ག་བ་ཅིག་འདི་ཁུག་ཅིག་ལ་ཅིག་ཟ་རྒྱུ་ཅིག་ག་བ་དང་སྣུམ་གི་སྣུམ་གི་སྣུམ་གི་རྒྱུག་འགྲོ་གི་འདུག་བར་སྐབས་ཅིག་གྲྭ་པ་དྲངས་ས་ནས་ཉི་མ་དྲངས་ས་ནས་འདིར་ཉལ་ལེ་གི་འདུག་ཨོ་ད་དེའི་རིགས་ཕག་པ་དང་གཅིག་པ་རེད་ཟེར། ཟ་རྒྱུ་དང་གོན་རྒྱུ་ཁོ་ན་གི་ལྟ་ནས་ཕག་པ་དང་གཅིག་པ། འདི་ངའི་ལབ་ཤོག་མ་རེད། ད་ཡང་འཇམ་མགོན་ས་སྐྱ་པཎ་ཆེན་གསུངས་ལ་མ་གཏོགས་ངས་ཁྱེད་རྣམ་པ་ལ་ཕག་པ་རེད། ང་ཕག་པ་རེད། ཁྱེད་ཕག་པ་རེད་ཟེར་རྒྱུ་དེ་ངས་ག་བ་ཟེར་ཐུབ་གི་ཟེར་ཐུབ་གི་མ་རེད་དེ། ཡིན་ན་ཡང་འདི་འཇམ་མགོན་ས་སྐྱ་པཎ་ཆེན་གྱིས་དེ་ནས་ས་སྐྱའི་ལེགས་བཤད་ནང་གསུངས་བཞག་འདུག་ཨོ་ད་དེ་ཚོ་ནང་ལྟོས་དང་ང་རང་བསམ་དེ་ཕག་པ་མ་བྱས་ན་དགའ་གི་རེད་བ། དེ་ཡིན་དུས། ད་འཇིག་རྟེན་འདི་ཡི་ཕུན་ཚོགས་བཅས་སྒྲུབ་སྒྲུབ་དགོས་རེད། ང་ལ་མཐོ་རིས་ཡོན་ཏན་འདི་ལྡན་ཐོབ་པར་ཤོག། སྐྱེས་མ་ཐག་ཏུ་ཆོས་དང་འཕྲད་པར་ཤོག་ཟེར་ག་ཟེར་བ། མཐོ་རིས་ཡོན་ཏན་འདི་ཚེ་རིང་བ། ནད་མེད་པ། དཔལ་འབྱོར་ལྡན་པ། གཟུགས་བཟང་བ། དབང་ཐང་ལྡན་པ། དེ་འདྲ་དགོས་རེད། དེ་ང་རང་ཚོ་ཨ་མི་རི་ཀ་སླེབས་ནས་ད་གཟུགས་བཟང་པོ་བ་ཆགས་འགྲོ་རེད། ན་ཚ་དང་འཕྲོད་བསྟེན་ཡག་པོ་ཆགས། གཟུགས་བཟང་པོ། མི་རྒད་པོ་ཐམས་ཅད་དེ་ལས་གཞོན་གཞོན་བྱོས། སྐྲ་དཀར་པོ་ཐམས་ཅད་ནག་པོ་བྱོས། བོད་ལ་གཞོན་པ་ཆགས། སོ་ཐམས་ཅད་བུ་སྐྱོ་ཐམས་ཅད་ཡར་བཅུག་དེ་གང་པ་ཐམས་ཅད་ག་ས་ག་ནས་བལྟས་ན་རྒན་གོག་ལོ་65་སླེབས་དུས་ད་རུང་ཕོ་གསར་འདྲ་བོ་བྱོས་འདུག། ད་དངོས་གནས་རྒད་པོ་རྒས་རྒྱུ་མེད་པ་ཡག་པོ། དེ་ནས་གཟུགས་ཡག་པོ། རྒྱུ་ཕྱུག་པོ། དངོས་གནས་ཀྱི་ཁ་ལག་ཡིན་ན་འཕྲོད་བསྟེན་ཡག་པོ་ཡག་པོ་རེད། དེ་ཚོ་ཐམས་ཅད་སྡུག་པོ་རྩ་ནས་མ། སྐུ་མདུན་གྱིས་གསུངས་པ་ནང་བཞིན་གྱི་བཀའ་མོལ་དུ་ཡག་པོ་རེད། མཐོ་རིས་ཡོན་ཏན་དེ་ལྡན་དགོས་རྒྱུ་ཅིག་རེད་དེ། ཡིན་ན་ཡང་ཚེ་རིང་སྐོར་རིང་པོ་དང་ནད་མེད་པ་དང་ཟས་ཡག་པོ་དང་གོས་རྒྱུ་ཡག་པོ་གཅིག་པུ་གིས་གོ་ཆོད་ཀྱི་རེད་ཟེར་ན་ཆོད་ཀྱི་མ་རེད་ཟེར་ནས། རྒྱལ་བ་རིན་པོ་ཆེ་གིས་ཉེ་ཆར་དེ་ནས་ཁོ་རང་TCV་སློབ་གྲྭ་ལ་བཀའ་སློབ་གནང་རྒྱུ་ནང་གསུངས་དང་དཔེ་བྱིན་རླབས་ཆེ་བོ་འདུག། དེ་ཚོ་ནང་ཁྱེད་རྣམ་པ་ཡག་པོ་ཅིག་གསན་གནང་ན་ཡག་པོ་ཡོང་ས་རེད། ཨོ་ད་དེ་གསུངས་པ་ནང་བཞིན་ཅིག་གིས་ང་རང་ཚོ་ཐམས་ཅད་ཧ་གོ་རྒྱུ་གང་དགོས་རེད་ཟེར་བ་ཅིག་ཚེ་འདི་ཡི་ཕུན་ཚོགས་སྐྱིད་པོ་དང་ཡག་པོ་གཅིག་པུ་ཕན་ཐོགས། ཡིན་ན་ཡང་ཚེ་འདི་ཡི་ཕུན་ཚོགས་ནི་མི་དགོས་པ་ཅིག་རེད་པས། འདི་གཡུག་རྒྱུ་ཅིག་རེད་པས། དེ་གཡུག་རྒྱུ་མ་རེད། རྒྱུ་ཕྱུག་པོ་དགོས་རེད། དབང་ཐང་ཡག་པོ། ཁ་མདོག་མཛེས་པོ། དེ་ཚོ་ཐམས་ཅད་སྐྱེ་བ་སྔོན་མ་གི་ལས་ཡག་པོ་བསགས་པའི་གི་རྣམ་སྨིན་གྱིས་ད་ལྟ་གཟུགས་བཟང་པོ། ཁ་མདོག་ཡག་པོ། རྒྱུ་ཕྱུག་པོ། ནད་མེད་པ། དབང་ཐང་ཆེན་པོ་འོང་རྒྱུ་རྒྱུ་མཚན་དེ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་ཐམས་ཅད་ད་དེ་ནང་བཞིན་བསྡད་ཅིག་ཕེབས་ཐུབ་རེད། འཛམ་བུ་གླིང་ཐམས་ཅད་ཀྱི་རྐང་པ་རྒྱག་མི་ཐུབ་ས་ཆ་རྐང་པ་ནི་དེ་སླེབས་བསྡད་ཡོད་རེད། དེ་ཡིན་དུས་གང་མི་ཐམས་ཅད་ཨེ་ཤི་ཡའི་རྒྱལ་ཁབ་ཚོ་ཨ་མི་རི་ཀ་ཅིག་སླེབས་ན་ཨ་མི་རི་ཀ་བི་ཛ་ཅིག་ཐོབ་ན་གང་བྱས་ན་བྱས་བཏང་དགོས་བསམ་རྒྱུ་འདྲ་ཅིག་ཐམས་ཅད་ཡོད་རེད། དེ་ཁྱེད་རྣམ་པ་དེ་འདྲ་བསམ་མོ་ག་ད་འདིར་དངོས་སུ་ཁོ་རང་སླེབས་བསྡད་ཡོད་དུས་གང་ལ་ཡག་པོ་རེད། གང་མ་ཚད་རེད། དེ་ཡིན་ན་ཡང་འདི་གཅིག་པུ་གིས་ཆོག་གི་རེད་པས་ཟེར་ན་ཆོག་གི་མ་རེད། དེ་ཡིན་དུས། ཐམས་ཅད་ཀྱིས་རེ་རེ་ཟེར་དུས་ང་ཨ་མི་རི་ཀ་ལ་ཆོས་བྱེད་ས་མི་འདུག། བླ་མ་མཇལ་ས་མི་འདུག། གཅིག་ཡང་མི་འདུག། ཆོས་བྱེད་ས་མི་འདུག། ཆོས་དེ་བྱས་བསྡད་ན་ད་བྱེད་ས་མེད་པ་ད་རྩ་ནས་མ་རེད། དེ་ཡིན་དུས་གང་ལ་བླ་མ་མང་པོ་མི་ཁྲོམ་ཚོགས་ཤིག་དགོས་ཟེར་ན་རྗེ་བཙུན་མི་ལ་རས་པ་ཡང་གངས་རི་ཁྲོད་དང་གངས་ཁྲོད་ལ་བོད་ནས་ཉམས་ལེན་བྱས་འདུག། མི་ཁྱི་གཅིག་མེད་ས་ལ། ཨ་མི་རི་ཀ་ལུང་པ་ད་མི་ད་མང་པོ་འདུག་བ། དེ་ལ་ཨོ་ཡ་དེ་ནང་བཞིན་ཅིག་གི་དཔེར་ན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཚོ་ཡིན་ན་ཡང་དེ་འདྲ་གི་དེ་གངས་སེང་དང་རི་ཁྲོད་ལ་ཕེབས་ནས་ཉམས་ལེན་གནང་བའི་ལོ་རྒྱུས་འདུག། ཨོ་དེ་ནང་བཞིན་གྱི་རྒྱལ་བ་གོང་མ་རྣམས་ཀྱིས་ཐམས་ཅད་རི་ཁྲོད་གངས་ཁྲོད་ལ་ཕེབས་ནས་མི་མེད་ལུང་སྟོང་ཟེར་ནས་ཉམས་ལེན་བྱས་རེད། ད་འདས་ལ་ཡང་ཆོས་པ་ཆོས་གཅིག་གི་ལས་བླ་མ་མི་འདུག། བླ་མ་གང་མང་ཚོ་ཡིན། སྐྱབས་རྗེ་གདུང་སྲས་རིན་པོ་ཆེ་ཚོ་དངོས་གནས་འདས་ཨ་རིར་བཞུགས་དུས་ང་ཚོ་རྒྱ་གར་སྐོར་བར་ཤར་ཕྱོགས་ཀྱི་ས་ཆ་ལ་བསྡད་ནས་ཐལ་མོ་ནུབ་ཕྱོགས་ལ་སྦྱར་ནས་ཨ་ཙི་ད་རིན་པོ་ཆེ་ཕ་གིར་བཞུགས་དུས་ཡོད་བསམ་ནས་སྨོན་ལམ་བཏབ་ནས་ང་ཚོ་དེར་བསྡད་ཀྱི་ཡོད། དེ་སྟེང་དུ་ཁྱེད་རང་ཚོ་ཐམས་ཅད་འདས་ཉེ་བོ་དེ་དེ་མི་ཚེ་གཅིག་གི་རིན་པོ་ཆེ་དབུ་བཞུགས་པའི་གཅིག་གི་ད་འདི་རུ་དེ་ནས་གང་ད་དུས་དུས་ས་སྐྱ་གོང་མ་རིན་པོ་ཆེ་ཕེབས་དགོས་ས་རེད། དེའི་དུས་ནས་དེ་ནས་གང་ལ་འདི་ནས། ཁོ་ང་དཔེ་ཌོ་ལར་200་ལས་ཀ་བྱེད་དེ་ཌོ་ལར་100་དེ་ག་ཁོམ་གི་རེད། ཨོ་དཔེ་དེ་ནང་བཞིན་ཅིག་གི་ཆོས་དེ་རྩ་ཆུང་རེད། འཇིག་རྟེན་གྱི་བྱ་བ་རྩ་ཆེ་རེད། དེ་མི་ཁོམ་པ་གི་མ་གཡུག་དགོས་རེད། དེ་འདི་དེ་འདྲ་མ་རེད། ད་ཆུང་མ་གཡུག་དགོས་ན་ཆུང་མ་གཡུག་ནས་ཉུང་ཉུང་རེ་བདག་པོ་བརྒྱབ་ན་ཡག་པོ་རེད། དེ་འདི་གང་རྣམ་པ་ཚོ་ཐུགས་ལ་དེ་འདྲ་བཞག་ཐུབ་ན་ཡག་པོ་རེད་ཟེར། དེ་འདི་དེ་དལ་འབྱོར་དོན་དང་ལྡན་པ་ཟེར། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཟེར་ལབ་རེད། ད་དལ་འབྱོར་འདི་ནི་རྙེད་པར་དཀའ་རེད། ཆོས་ཅིག་མ་འགྲུབ་ན་འགྲིག་གི་མ་རེད་གསུངས་རེད། སྐྱེ་ཚེར་མི་རྟག་འཆི་བའི་ཆོས་ཅན་ཡིན་ཟེར། སྐྱེས་ཚར་བའི་རྗེས་སུ་མ་ཤི་བ་སུ་གཅིག་གིས་བསྡད་ཀྱི་མ་རེད་གསུངས། སྐྱེ་ཚེར་མི་རྟག་འཆི་བའི་ཆོས་ཅན་ཡིན། ཚེ་མི་རྟག་པ་ཟེར་ལབ་རེད། ད་སྐྱེས་ཚར་བའི་སྟོད་སྦོམ་པོ་འོག་སྤྲང་པོ་སུ་དང་སུ་ཡིན་ན་སྐྱེ་བའི་ཉིན་ལ་སྤྱི་བོ་གནམ་ལྡན་ཐམས་ཅད་ཤི་བར་འགྲོ་དགོས་རེད་མ་གཏོགས་མ་ཤི་བ་གཅིག་ཀྱང་མེད་རེད། གུ་རུ་རིན་པོ་ཆེས་གསུངས་དང་། སྐྱེས་ནས་འགའ་ཞིག་མ་ཤི་བ། མཐོང་ངམ་ཡང་ན་ཐེ་ཚོམ་ཟ་ཟེར། སྐྱེས་ནས་མ་ཤི་ཟེར་ཁྱོད་མཐོང་བྱུང་ཡོད་ན། ཨ་ན་ཁྱོད་གོ་བྱུང་ཡོད་ན། ཨ་ཡེ་དེ་འདྲ་སྐྱེས་ནས་མ་ཤི་འོ་འགྲོ་ཟེར་ཁྱོད་ཐེ་ཚོམ་ཟ་གི་འདུག་བས་ལ། ཨ་ཙ་སུ་གཅིག་གི་བ་མ་བསྟན་དུས། སྐྱེས་ཚར་བའི་རྗེས་སུ་མ་ཤི་བ་གཅིག་ཀྱང་མེད་དུས་གང་ལ། འོ་ད་སྐྱེས་ཚར་ཐམས་ཅད་འཆི་བའི་ཆོས་ཅན་རེད་གསུངས་རེད། ད་དེ་ཡིན་དུས་སྐྱེས་ཚར་བའི་སྒོ་ནས་ཤི་བའི་ཆོས་ཅན་ཡིན་ན་ད་སྙིང་པོ་གང་ཡོད་རེད། རྒྱུ་ཡོད་ན་ནི་བཞག་ནས་འགྲོ་རྒྱུ་རེད། བཟའ་ཚང་ཁ་བྲལ་ནས་འགྲོ་རྒྱུ་རེད། བུ་ཕྲུག་བཞག་ནས་འགྲོ་རྒྱུ་རེད། ཁང་པ་ཡོད་ན་བཞག་ནས་འགྲོ་རྒྱུ་རེད་མ་གཏོགས་སུ་གཅིག་ལ་མི་འདུག་བ། ང་རང་ཚོ་ང་ཚོ་ནེ་པ་ལི་རྒྱལ་ལོ་དེ་ནས་ཨ་རབ་13་འདུག་ཟེར། ནེ་པ་ལི་པེ་ཤག་ནེ་པ་ལི་བྱས་པ་ཨ་རབ་13་འདུག་ཟེར་བ་ཅོ། དཔེར་ན་ཨ་མི་རི་ཀའི་ཌོ་ལར་ལ་ཚུར་ཕབ་ཀྱི་ཡིན་ན་ད་བི་ལིན་15 20་ཅིག་ད་ཏན་ཏན་རེད་འདུག་བ། དེ་འདྲ་ཅིག་བི་ལིན་15 20་དེ་སྒོར་མོ་གཅིག་གཅིག་གི་ཁྱབ་རྒྱུ་ཅིག་རང་དབང་ཐོབ་མ་སོང་ཨ། འོ་ཐམས་ཅད་ཆབ་སྲིད་གཡུག་ནས་ཁོ་རང་སྤུན་ཀྱག་ཆུང་ང་དེ་ལ་མི་འདོད་བཞིན་དུ་ཁོ་ལ་འཕགས་སོང་ཨ། འོ་དཔེ་དེ་ནང་བཞིན་རེད། རྒྱུ་ནོར་ལོངས་སྤྱོད་རེད། དཔེར་ན་ང་ད་ལྟ་ཤི་བའི་འདྲ་ཅིག་ཡིན་ན་ཡང་འདི་ཟན་ཤན་ཐབས་ཐམས་ཅད་ཕར་ཁུར་འགྲོ་རེད། ཁོ་ལ་ཌོ་ལར་འདྲ་ལུས་འདོད་མི་འདོད་སུ་ལྟ་ག་བྱེད་ཀྱི་རེད། དེ་དེ་འདྲ་མ་གཏོགས་ཀྱི་ཚེ་སུ་གཅིག་གིས་ངའི་ཆ་རོགས་ཤག་སྐྲག་གི་མ་རེད་བ། ཁྱེད་རྣམ་པ་ཡིན་ན་དེ་དང་དེ་བཞིན་པ་རེད། ཁང་པ་ཡོད་མཁན་ག་རི་ཡོད་མཁན་ཐམས་ཅད་གཡུག་ནས་ལྕགས་སྲེག་འགྲོ་རྒྱུ་རེད་མ་གཏོགས། ཁང་པ་ཁྱེར་ནས་ག་རི་ཁྱེར་ན་སུ་འགྲོ་ཡི་ལོ་རྒྱུས་བཤད་རྒྱུ་སུ་གཅིག་ཡོད་མ་རེད། དེ་ཚོ་ཐམས་ཅད་སྐྱེས་ཚེ་ཐམས་ཅད་འཆི་བའི་ཆོས་ཅན་རེད། འཆི་བའི་ཉིན་མོ་དེ་སྙིང་པོ་མེད་རེད། འཆི་བ་ཟེར་མཁན་དེ་ག་དུས་ཡོང་བ་རེད། སང་ཉིན་ཤི་གི་རེད་པས། ཧ་གོ་གི་མ་རེད། ད་རུང་ལོ་ལྔ་དྲུག་ཅིག་ནས་ཤི་གི་རེད་པ། གཅིག་བྱས་ན་ད་ལྟ་རྗེས་ཟེར་ནས་སྐར་མ་ཁ་ཤས་ཅིག་ནས་ཨ་ཡེ་ང་ཚོ་ཆོས་ཞུ་མཁན་ནང་གཅིག་གི་ཨེག་སི་ཌེན་ཤི་དེ་འདུག་ཨ། མ་རེད། ད་ལྟ་རང་གྲིབ་ཕོག་ནས་ཤི་འདུག་ཟེར་གི་འོང་ཟེར་གི་རེད། དེ་འོང་མ་སྲིད་པ་རྩ་བ་ཉིད་ནས་མ་རེད་པ། ཨོ་དེ་དེ་ཡིན་དུས་གང་ལ་ང་རང་ཚོ་ཡིན་ན་ཅི་ཟེར་དོ། འཆི་རྐྱེན་ངེས་མེད། ནམ་འཆི་ཆ་མེད། འཆི་རྐྱེན་ངེས་མེད་ཟེར་གི་འདུག་བ། ག་འདྲས་ཤི་བ་ཡིན་ཅི་འདྲས་ཤི་ཧ་གོ་གི་མ་རེད། ད་འདི་ཚོ་ལ་རྒྱས་པ་བཤད་མཁན་ཡིན་ན་ཀུན་བཟང་བླ་མའི་ཞལ་ནང་ན་ཕྱི་སྣོད་བཅུད་ལ་བརྟེན་ནས་མི་རྟག་པ་སྒོམ། ནང་བཅུད་ཀྱི་སེམས་ཅན་ལ་བརྟེན་ནས་མི་རྟག་པ། སྐྱེ་བོ་དམ་པ་ལ་བརྟེན་ནས་མི་རྟག་པ་སྒོམ་པ། འབྱུང་བཞི་འགྱུར་ལྡོག་ལ་བརྟེན་ནས་མི་རྟག་པ་སྒོམ་པ། ཨོ་ཡ་དེ་ནས་ཁོ་འཆི་རྐྱེན་ངེས་མེད་ལ་བརྟེན་ནས་མི་རྟག་པ་སྒོམ་པ། ད་དེ་ནས་མི་རྟག་པ་སྒོམ་ལ་ས་བཅད་དྲུག་ཡིན་ནི་ཅིག་བཞག་ཡོད། ད་དེ་ཚོ་ཐམས་ཅད་རྩ་བ་རྩ་བ་ངས་དྲན་གྱི་འདུག་ད་དེ་ཚོ་མང་པོ་ལབ་བསྡད་ན་ད་དེ་ཀྱང་གོང་བ་ད་མི་རྟག་འཆི་བ་དེ་དེ་ག་ཟེར་བྱས། ད་དགེ་སྡིག་ལས་ཀྱི་རྒྱུ་འབྲས་བསླུ་བ་མེད་རེད། ལས་དགེ་སྡིག་ཟེར་མཁན་དེ་དེ་ནས་ག་རེ་དགེ་བ་དང་སྡིག་པ་ཟེར་ལས་འབྲས་ཀྱི་འབྲས་བུ་དེ་བསླུ་བ་རྩ་ནས་མ་རེད། དཔེར་ན་ནས་བཏབ་ན་ནས་ཀྱི་མྱུ་གུ་སྐྱེ་གི་རེད་བ། ནས་ཀྱི་ལྗང་པ་སྐྱེ་གི་རེད། གྲོ་བཏབ་ན་གྲོ་གི་ལྗང་པ་སྐྱེ་གི་རེད། ནས་བཏབ་ན་འབྲས་ཀྱི་ལྗང་པ་སྐྱེ་གི་མ་རེད་བ། འབྲས་བཏབ་ན་ནས་ཀྱི་ལྗང་པ་སྐྱེ་གི་མ་རེད་བ། དེ་ཡིན་དུས་གང་ཁོ་རང་གཉིས་རྒྱུ་རྐྱེན་ལ་འབྲེལ་བ་བརྟེན་ནས་ནས་བཏབ་ན་ནས་སྐྱེ་བ་དང་གྲོ་བཏབ་ན་གྲོ་སྐྱེ་བ་ནང་བཞིན་གྱི་ལས་དགེ་བ་བསགས་ན་འབྲས་བུ་བདེ་བ་ཞིག་འབྱིན་དགོས་རེད། ལས་མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་དེ་འབྱིན་དགོས་རེད། དེ་གཉིས་བསླུ་བ་རྩ་ནས་ཡོད་མ་རེད་སོགས་དེ་དངོས་གནས་ཁོ་རང་ལས་དགེ་སྡིག་གང་གི་དབང་གིས་འབྲས་བུ་དེ་དང་དེ་སྟེར་བ་མ་རེད། ལས་ཟེར་ཏེ། ལས་ཟེར་མཁན་དེ་རྒྱུ་ལ་གོ་བ་རེད། དགེ་སྡིག་ལས་ཀྱི་ཟེར། འོ་ཡ་རྒྱུ་འབྲས་བསླུ་བ་མེད་ཟེར། རྩ་ནས་བསླུ་བ་རྩ་ནས་ཡོད་མ་རེད་གསུངས། དེ་བསླུ་བ་མེད་པ་དེ་ང་ཚོ་མངོན་སུམ་གོ་བ་རེད། ད་དེ་འདྲ་ལ་ལོ་རྒྱུས་མང་པོ་ཞིག་དཔེ་བཤད་རྒྱུ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དབུ་སྙུང་དང་། སངས་རྒྱས་བཅོམ་ལྡན་འདས་ལ་ཞབས་ལ་སང་ཏང་གི་ཚེར་མ་ཟག་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ག་རེ་བར་ཡ་དེ་ལྟ་བུའི་གི་དེ་ནི་སྙུང་ཚུལ་ཟེར། དེ་ནི་ཤཱ་རིའི་བུ་གིས་ཡར་སངས་རྒྱས་ཁྱེད་ལ་ཡང་འདི་ལྟ་བུའི་སྙུང་དགོས་རྒྱུ་མཚན་ཅི་རེད་ཟེར། ང་སྔོན་མ་སྔོན་མ་བསྐལ་པ་མང་པོ་ཅིག་ཤཱཀྱའི་མི་ཚོ་གི་ཉ་བསད་ས་དེ་ལ་སོང་། སྤུ་གུ་ཉ་པ་གི་སྤུ་གུ་གི་སྐྱེ་བ་བླངས། དེ་ནས་རྒྱ་མཚོ་གི་ཆུ་མོ་གངྒཱ་གི་འགྲམ་བསྡད་དུས་གང་ཉ་པ་རྣམས་ཀྱིས་ཉ་ཆེ་བོ་ཅིག་ཟིན། ཉ་ཟིན་དུས་ཀྱི་ཉ་དེ་ལམ་སང་མ་བསད་པ་བྱས་དེ་ནས་ཁོར་ཐག་པ་བཏགས་ནས་ཀ་བ་ལ་བཏགས་བཞག་དེ་ནས་ཉ་དེ་ཆུ་ནས་ཚུར་བཏོན། བྱེ་མ་ཚ་བོ་ནས་དཔེ་ཚིག་ནས་ཡར་འཕར་མཆོང་བརྒྱབ་ད་ཨོ་ར་ར་ན་ཁོ་ར་བའི་མཆོང་དུས་དེ་ཁོང་ཕྲུ་གུ་ཆུང་ཆུང་དེ་ལ་གད་མོ་ཤོར་དུས་གང་ལ། དེའི་གི་རྣམ་སྨིན་དེ་གི་ད་ལྟ་ང་མགོ་ན་བ་ཡིན་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ལ་ཡང་ད་དེ་འདྲ་ཉ་བསད་པ་ལ་གད་མོ་ཤོར་བ་ཙམ་ཅིག་ལ་ཡང་དེ་ནི་དབུ་སྙུང་རྒྱུ་གི་དེ་ནི་ལས་ཀྱི་སྒྲིབ་པ་ཡོད་ཟེར་གསུངས་ཏེ། ལས་རྒྱུ་འབྲས་བསླུ་བ་མེད་པ་ཅིག་ཡོད་པ་ནི་ད་ང་ཚོ་མིག་མཐོང་དགོས་པ་རེད། སངས་རྒྱས་བཅོམ་ལྡན་འདས་ཡན་ཆད་ལ་ཡང་ལས་ཀྱི་དེ་ནི་བསྐལ་པར་འབྲས་བུ་ཙམ་ཅིག་དེ་འདྲ་སྨིན་རྒྱུ་ཡོད་ན་དེ་ང་རང་ཚོ་ལ་དེ་སྨིན་པ་ལ་སྐད་ཆ་བཤད་དགོས་ཅིག་ཡོད་མ་རེད་བ། སྨིན་ཤག་ཤག་རེད། དེ་འདྲ་ཁ་ཅིག་ལས་ཚབས་ཆེ་བོ་དེ་སྐྱེ་བ་འདི་ལ་སྨིན་མཁན་དེ་འདྲ་འོང་གི་རེད། ལས་ནི་མཐོང་གི་ནི་མི་འདུག་ངས་ནི་མཐོང་མ་བྱུང་། ག་བ་ཡར་ལས་རྒྱུ་འབྲས་དེ་འདྲ་མ་རེད། དེ་ངས་མདང་དགོང་དེ་སྔོན་འགྲོ་བསྡུས་བསྡུས་ཅིག་དང་ཞུས་རེད། དེའི་སྐབས་སུ་གང་ལབ་ཡིན་ཟེར་ན། མཁའ་ལ་ཐུམ་པོར་གནས་པའི་མཁའ་ལྡིང་གི། གྲིབ་མ་རེ་ཞིག་ལྟ་བར་མོས་ཀྱང་། ལུས་ཅན་དག་དང་འདུ་འབྲལ་མེད་པ་ཡི། ཚོགས་ཤིང་དུས་ལ་བབ་ཏུ་ལྷག་པར་བསྔོ་བའི་སེམས། འཇིགས་མེད་གླིང་པའི་ཡོན་ཏན་མཛོད་ན་གསུངས་འདུག་དཔེར་ན་བྱ་རྒོད་པོ་ཅིག་ནམ་མཁའ་འདིར་འཕུར། ད་བྱ་རྒོད་པོ་འདི་ལ་ཡོད་ཀྱི་མ་རེད། དཔེར་ན་གནམ་གྲུ་ཅིག་ནམ་མཁའ་འདིར་འཕུར་འགྲོ་གི་འདུག་ད་དེ་གང་གྲིབ་སོ་མཐོང་གི་མི་འདུག་གནམ་གྲུ་གྲིབ་སོ་མེད་དེ་གི་འདྲ་ཡོད་དེ། གནམ་གྲུ་ག་བ་ལ་ཨེར་པོར་ག་བ་ལ་དེར་གྲིབ་མ་ནག་སེ་ཁོ་རང་གི་གྲིབ་སོ་དེ་ལྷན་དུ་འཇུག་གོ་དཔེ་དེ་ནང་བཞིན་ད་ལྟ་ལས་དཀར་པོ་བྱས་ན་འབྲས་བུ་བདེ་བ་བྱས་ན་ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་རེད་ཟེར་གི་དམིགས་སུ་སྟོན་རྒྱུ་མཛུབ་གུ་བཙུགས་རྒྱུ་རག་གི་མ་རེད་དེ། ཡིན་ན་ཡང་ང་རང་ཚོའི་འབྱུང་བཞི་འདུས་པའི་ཕུང་པོ། འོ་ཡ་ཕུང་པོ་ལྔ་ལ་བརྟེན་པའི་གི་དེ་ནས་ཟིན་བྱེད་ཀྱི་ཕུང་པོ་གསུངས་འདུག་ད་རང་འདི་ནང་ལ་མདོ་ནང་ལ་ཟིན་བྱེད་དེ་རྣམ་པར་ཤེས་པ་དང་ལྡན་པའི་གི་ཕུང་པོ་ལྔ་ག་བ་སྐྱེ་བ་བླངས་ན་ལས་དང་ལས་ཀྱི་རྣམ་པར་སྨིན་པ་སྟེ། དཔེར་ན་བྱ་རྒོད་པོའི་གི་དེ་ནས་ག་རེ་བར་རང་གི་དེ་གྲིབ་མ་ནང་བཞིན་ནག་ཧྲིལ་གྱིས་ཐོན་འོང་གསུངས་འདུག་ཚོགས་ཤིང་དུས་ལ་བབ་པ་ན་འབྲས་བུ་ཉིད་ནི་ལྷག་པར་མངོན་གསུངས་རེད། འོ་དེ་ཡིན་དུས་གང་ལ། འོ་ཡ་དེ་ཐམས་ཅད་བསམ་ལ་ད་ལས་དགེ་བ་བྱས་ན་འབྲས་བུ་བདེ་བ་དང་ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་འོང་བ་དེ་ཡང་བསླུ་བ་རྩ་ནས་ཡོད་མ་རེད་གསུངས་རེད། དེ་ཡིན་དུས་བསླུ་བ་མེད་པ་དེ་ང་རང་ཚོ་མཐོང་མཐོང་དགོས་པ་རེད། ད་ང་རང་ཚོ་བལྟས་བསྡད་ན་ཡང་ལས་རྒྱུ་འབྲས་དེ་གའི་རྣམ་སྨིན་དེ་གའི་དངོས་གནས་ཀྱི་དེ་ནི་ག་རེ་བར་དཀར་ནག་གི་ལས་དེ་གའི་འབྲས་བུ་ག་འདྲས་ཞིག་སྨིན་གྱི་འདུག་བསམ་རྒྱུ་ཅིག་ཧ་གོ་རྒྱུ་ཅན་ཅིག་རེད་འདོད་པ་རེད། ད་མདང་སང་འདི་ལས་རྒྱུ་འབྲས་ལ་བལྟས་ན་རྒྱ་ཆེ་བོ་ཞིག་གི་ཚན་རིག་པ་ཐམས་ཅད་ལས་རྒྱུ་འབྲས་ཟེར་གྱི་འདུག་བ། རྒྱུ་དང་འབྲས་བུ་ལ་བརྟེན་དགོས་ཟེར་བ། རྒྱུ་དང་འབྲས་བུ་དེ་ད་ང་རང་ཚོ་ནང་པ་སངས་རྒྱས་དེ་རྒྱུ་དང་འབྲས་བུ་ལ་བརྟེན་པའི་ཁས་ལེན་མཁན་ཡིན་དུས་གང་ལ། རྒྱུ་འབྲས་གཉིས་ཀྱི་ཚང་ཡོད་པ་ནི་འབྲས་བུ་དེ་སྨིན་དགོས་པ་རེད། དེ་ཡིན་དུས་གང་རྒྱུ་དང་རྐྱེན་ཟེར། རྒྱུ་ལ་དབྱེ་ན་རྒྱུ་དྲུག་རྐྱེན་ལ་དབྱེ་ན་རྐྱེན་བཞི། རྒྱུ་དང་རྐྱེན་ཟེར་མཁན་དེ་ལ་བརྟེན་ནས་དེ་འབྲས་བུ་དེ་གྲུབ་དགོས། ད་དེ་ལ་བརྟེན་པའི་སྒོ་ནས་ང་རང་ཚོ་ད་ལྟ་དགེ་བ་བྱས་ན་ཡང་ཅིག་མཐོང་རྒྱུ་མེད་དེ་སྡིག་པ་བྱས་ན་ཡང་ཅིག་རིག་རྒྱུ་མེད་དེ་འདྲ་ཡོད་ཡོད་རེད་དེ། ད་དེ་དེ་འདྲ་མ་ཡིན་པ་ད་ལྟ་བཤད་པ་ནང་བཞིན་བྱེད་ཀྱི། ཨོ་ཡ་དེ་ནི་ག་རེ་བར་བྱ་གི་དེ་ནི་གྲིབ་མ་ཞེས་པ་ནང་བཞིན་ཅིག་གི་མིག་གིས་མ་མཐོང་ཙམ་ཅིག་རེད་མ་གཏོགས་མེད་པ་རྩ་ནས་མ་རེད་ཟེར། ཚད་མ་རྣམས་ལ་མ་མཐོང་བཞིན་དུ་མེད་པ་མིན་གསུངས་པ་རེད། ལས་རྒྱུ་འབྲས་དང་ད་འདི་ལ་ལས་ཀྱི་ལས་དང་ལས་ཀྱི་རྣམ་པར་སྨིན་པ་གི་ནང་ནས་དགེ་བ་བཤད་ཀྱི་ན་ད་དཔེ་མི་གི་དགེ་བ་བཤད་ཀྱི་བ་རེད་དེ། ད་འདི་ཚོ་ཐམས་ཅད་ཡང་བསྡུས་ཙམ་མ་བྱས་ན་དུས་ཚོད་མེད་སང་དེ་དང་ཆུ་ཚོད་10་པ་རེད་ཀྱི་སྐར་མ་15་ལ་མི་འདུག་ད་དེ། སྐར་མ་15་ནི་འདི་ཐམས་ཅད་ཚར་བྱེད་དགོས་རེད། དེ་ཡིན་དུས་གང་བསྡུས་སའི་ནང་ཁམས་གསུམ་འཁོར་བ་སྡུག་བསྔལ་རྒྱ་མཚོའི་ངང་ཟེར། ཁམས་གསུམ་འཁོར་བ་ཟེར་གཟུགས་ཁམས་དང་འདོད་ཁམས་དང་གཟུགས་མེད་ཀྱི་ཁམས་གསུམ་དེ་ཡང་དེ་ནི་འཁོར་བ། འོ་འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་རེད་ཟེར། སྡུག་བསྔལ་གྱི་རྒྱ་མཚོ་ཟེར་རྒྱ་མཚོ་ཟེར་ནི་རྒྱ་ཆེན་པོ་གི་དོན་མང་པོ་གི་དོན་རེད། དེ་ཡིན་དུས་ཁམས་གསུམ་འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན། ད་སྡུག་བསྔལ་ལ་དབྱེ་ན་མང་པོ་ཡོད་རེད། སྡུག་བསྔལ་ལ་རྣམ་པ་གསུམ། སྡུག་བསྔལ་ལ་རྣམ་པ་བརྒྱད། སྡུག་བསྔལ་ལ་གསུམ་དབྱེ་ན་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ། ད་དེའི་སྟེང་ལ་བརྒྱད་དབྱེ་བ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པའི་གི་སྡུག་བསྔལ་གྱི་སྡུག་བསྔལ་རྣམ་པ་བརྒྱད་ལ་སོགས་པ་ཞིག་ད་འདི་ལ་སྡུག་བསྔལ་དབྱེ་ན་དཔེ་བཤད་རྒྱུ་རེད། སྣོད་འཇིག་རྟེན་གྱི་སྡུག་བསྔལ། བཅུད་སེམས་ཅན་གྱི་སྡུག་བསྔལ། ད་དེ་ལྟར་ད་ཡས་ཀྱི་ལས་འབྲས་ཟེར་གྱི་ན་མངོན་པ་མཛོད་ནང་བཤད་ཀྱི་ཡིན་ན་མ་གི་ནི་ཁྲ་འདི་གང་ཟེར། འདི་ནང་བཞིན་ལས་ནང་བཤད་པ་རེད། འོ་ད་ལྟ་ནི་ཁམས་གསུམ་འཁོར་བ་སྡུག་བསྔལ་རང་བཞིན་ཟེར་དུས་གང་ལ་གང་ཟེར་འཇིག་རྟེན་གྱི་དེ་ནས་ག་རེ་བར།